བཀྲ་ཤིས་རྒྱལ་མཚན་དཔལ་བཟང་པོ་ལ་གཏོད་དེ་བལ་ཡུལ་ཇོ་ནང་དགོན་ངེས་དོན་རྟག་བརྟན་བཤད་སྒྲུབ་ཆོས་འཁོར་གླིང་དུ་འཛུལ་ཞུགས་མཛད། དེ་ནས་སྐྱབས་འབུལ་སྡོམ་བཟུང་དང་སུམ་རྟགས་དག་གསུམ་སོགས་ཐུན་མོང་གི་རིག་གནས་ལ་སྦྱོང་བརྩོན་གནང་ཞིང་། ཕྱི་ལོ་2010་ནས་མཁན་རིན་པོ་ཆེ་ངག་དབང་རིན་ཆེན་རྒྱ་མཚོ། དགེ་བཤེས་ལྷ་རམས་པ་དྲི་མེད་འོད་ཟེར་སོགས་ཀྱི་སྐུ་དྲུང་ནས་བསྡུས་གྲྭ་རྟགས་རིགས་སོགས་ཚད་མའི་སྐོར་གྱི་གཞུང་རྣམས་ལ་སྦྱོང་བ་མཛད། ཇོ་ནང་བསྟན་པའི་རྒྱལ་ཚབ་མཁན་སྤྲུལ་ཆོས་ཀྱི་སྣང་བའི་སྐུ་ཡི་མདུན་ནས་དགེ་ཚུལ་དང་། མཆོག་སྤྲུལ་འཇམ་དབྱངས་བཞད་པའི་སྐུ་མདུན་ནས་བསྙེན་རྫོགས་ཀྱི་གདམས་པ་ཞུས། ཁྱད་པར་དུ་ཕྱི་ལོ་2016་ནས་མཁན་རིན་པོ་ཆེ་ངག་དབང་དགེ་འདུན་རྒྱ་མཚོ་ནས་སླར་ཡང་ཚད་མ་རྣམ་འགྲེལ་དང་། ཕར་ཕྱིན་སོགས་གཞུང་ཆེན་བཀའ་པོད་ལྔ་དང་སྤྱོད་འཇུག་སོགས་ལམ་རིམ་གྱི་གཞུང་དུ་མ་ཁྲིད་ལུང་ཞུས་ཏེ། ཕྱི་ལོ་2022་ལ་བལ་ཡུལ་ཇོ་ནང་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་ཕྱིན་ནས་སློབ་དཔོན་གྱི་གནས་རིམ་དང་པོའི་ཕྱག་འཁྱེར་དང་། ཕྱི་ལོ་2024་ལོར་བཀའ་བརྒྱུད་དགེ་བཤེས་མཚན་གནས་བཞེས་ཏེ། ད་ལྟ་རང་དགོན་དུ་དཔེ་ཁྲིད་རྒན་གྱི་འགན་ཁུར་བཞེས་བཞིན་པ་ལགས་སོ། ཁོང་མཛད་ན་དེ་འདྲ་ཅིག་རེད་ཤག་ཨ་ནི་དགེ་བཤེས་ལགས་ད་ལྟ་བརྩམས་ཆོས་དེ་ཆུ་ཚོད་ཕྱེད་ཀ་ཅིག་ནང་ལ་ཨ་ནི་མཇུག་བསྡུ་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གང་ཞིག་དྲན་པས་སྡུག་བསྔལ་ཀུན་སེལ་ཞིང་། གུས་པས་བསྟེན་ནས་བླ་མེད་མཆོག་སྩོལ་བ། དབང་རྒྱུད་མན་ངག་དོན་ལྡན་ལ་སོགས་པ། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། དེ་བྱང་ཆུབ་སེམས་ཀྱི་གདམས་ངག་བསྟན་པའི་རྩ་བའི་བླ་མ་རྣམས་ལ་གུས་ཕྱག་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། དེ་ནས་དེ་རིང་ད་ང་ཚོ་འདིའི་བགྲོ་གླེང་དང་གོ་སྒྲིག་གནང་བའི་ཙཱ་ར་ཚོགས་པའི་ཚོགས་གཙོ་མཁས་དབང་འབུམ་རམས་པ་མཆོག་དང་། དེ་ནས་ཞེ་ཆེན་དགོན་པའི་སྐྱབས་གནས་མཁན་རིན་པོ་ཆེ་གཙོས་པའི་ཚོགས་མི་ཚང་མ་ལ་དང་པོ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་ནས་དེ་རིང་ཡིན་ད་གོང་དུ་ཁོང་དེ་འབུམ་རམས་པ་གསུང་གི་དུས་ད་ཁྱད་པར་དུས་ཆེན་ཁྱད་པར་ལ་སོགས་པ། དུས་ཁྱད་པར་གནས་ཁྱད་པར་ལ་སོགས་པ་མང་པོ་ཁྱད་ཆོས་ལྔ་ལྡན་ཟེར་བ་གསུངས་སོང་། དེ་ནས་ང་རང་ཚོ་མཚོན་ལ་ང་ཚོ་རྒྱལ་བ་ཇོ་ནང་ད་ལྟ་དམིགས་བསལ་གྱི་དུས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་དུས་འཁོར་གསུང་བའི་ཟླ་བ་འཁེལ་བཞག་ཡོད་རེད། དེ་ནས་ཁྱད་པར་དུ་དེ་རིང་ཡང་ཇོ་ནང་ཏཱ་ར་ནཱ་ཐ་དེ་ནས་ཁོང་དགོངས་པ་རྫོགས་པའི་ད་དུས་ཚོད་འདྲ་བོ། དེ་ནས་ནག་པ་ཟླ་བའི་ཚེས་པ་28་འཁེལ་བཞག་འདུག་དེ་ནས་དུས་ཡང་དཔེ་ཧ་ཅང་ཁྱད་པར་བ་བྱུང་འདུག་ལགས་སོ། དེ་ནས་ཚོགས་བཅར་བ་དང་དེ་ནས་ཕྱོགས་མཐའ་རིས་མེད། དེ་ནས་དགོངས་པ་མ་ཞུ་བ་ཅིག་ལ་ང་རང་གི་དམིགས་བསལ་གྱི་རྩོམ་ཤོག་བྲིས་ཐུབ་མ་སོང་། ག་རེ་ལབ་ན། དེ་ནས་ཁོང་རྣམ་པ་གི་གཙོ་བོ་དགོངས་གཞི་དེ་རྒྱལ་བ་ཇོ་ནང་མ་ཡིན་པའི་གཞན་པའི་ཆོས་བརྒྱུད་དེ་ཚོ་ལ་ཁོང་རྣམ་པ་གིས་དེ་ནས་གོ་སྒྲིག་གནང་ཡ་དེ་གཙོ་བོ་ཁོང་རྣམ་པ་དགོངས་གཞི་རེད་འདུག་དེ་ནས་ཁ་སང་ཁ་ཉིན་ཉི་མ་གཉིས་གསུམ་ནས་ང་ཚོ་ཡི་གེ་ཟིག་བཏང་ཡིན་ན་ཁོང་རྣམ་པ་གིས་དེ་ནས་ང་ཚོ་ལ་ཡང་གཏམ་བཤད་གནང་བའི་གོ་སྐབས་གནང་སོང་། དེ་ལ་ང་ཚོ་དམིགས་བསལ་གྱི་སྒོ་ནས་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་གཞི་མ་ནས་ཡང་ང་ཚོ་ལ་ཡང་དེ་འདྲ་བའི་གོ་སྐབས་གནང་བ་ལ་རེ་བ་ཞུ་ཡིན། དེ་ལ་དེ་ནས་སྤྱིར་བཏང་ད་ང་ཚོ་གི་དེ་རིང་བགྲོ་གླེང་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ར། བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཡིན་ཙང་། དེ་ནས་བྱང་ཆུབ་སེམས་ད་རྒྱལ་བ་ཇོ་ནང་བའི་ཡིག་ཆ་སྐབས་སུ། བྱང་ཆུབ་ཀྱི་སེམས་བསྟན་པའི་ད་རྒྱས་པར་བསྟན་པའི་ཡིག་ཆ་གང་གང་ཡོད་ལབ་ན། གཙོ་བོ་ད་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་མཛད་པའི་ཕར་ཕྱིན་མདོ་ལུགས་མ་སྐབས་སུ་བྱང་ཆུབ་ཀྱི་སེམས་ཧ་ཅང་རྒྱས་པར་བསྟན་གྱི་ཡོད་རེད། དེ་དང་མཐུན་པར་དེ་ནི་ཇོ་ནང་ཉ་བོང་ཀུན་དགའ་གིས་མཛད་པའི་ཕར་ཕྱིན་ཉ་ཊིཀ་ཡིད་ཀྱི་མུན་སེལ་སྐབས་སུའང་བྱང་ཆུབ་ཀྱི་སེམས་ཧ་ཅང་རྒྱས་པར་བསྟན་གྱི་ཡོད་རེད། དེ་ནས་བསྡུས་པ་བསྡུས་པ་ཙམ་དེ་ནས་སེམས་བསྐྱེད་མདོ་དང་སྦྱར་བ་འདྲ་བོ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་པོད་དྲུག་ཙམ་གསུངས་ཡོད་རེད། ད་དེ་ཚོ་ཚང་མ་སྐབས་སུ་སེམས་བསྐྱེད་ཀྱི་མདོ་དང་སྦྱར་བ། འབུམ་པ་དང་སྦྱར་བ། 25000་དང་སྦྱར་བ། ཁྲི་བརྒྱད་སྟོང་དང་སྦྱར་བ་ལ་སོགས་པ་སྐབས་སུ་ཡང་སེམས་བསྐྱེད་དེ་ཚོ་བསྟན་གྱི་ཡོད་རེད། དེ་ནས་ཇོ་ནང་ས་བཟང་མ་ཏི་པཎ་ཆེན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་གསལ་འགྲེལ་སྐབས་སུ་བྱང་ཆུབ་ཀྱི་སེམས་ཧ་ཅང་རྒྱས་པ་བསྟན་གྱི་ཡོད་རེད། ཁོང་གིས་སྤྱོད་འཇུག་གི་གསལ་འགྲེལ་མཛད་ཡོད་རེད། དེ་ནང་ང་བྱང་ཆུབ་སེམས་ཧ་ཅང་རྒྱས་པ་བསྟན་གྱི་ཡོད་རེད། དེ་དང་དེ་ནས་ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་པའི་ལྷ་མཐའ་ཨོ་རྒྱན་བར་སྐབས་སུ་ཡང་བྱང་ཆུབ་ཀྱི་སེམས་དང་། དེ་ནས་ཁོང་གི་ལམ་རིམ་བདུད་རྩིའི་ཉིང་ཁུ་དེ་དག་སྐབས་སུ་ཡང་བྱང་ཆུབ་ཀྱི་སེམས་ཧ་ཅང་རྒྱས་པ་བསྟན་གྱི་ཡོད་རེད་ལ། དེ་ནས་དམིགས་བསལ་ཧ་ཅང་བྱང་ཆུབ་ཀྱི་སེམས་རྒྱས་པར་བཤད་པ་ཇོ་ནང་བམ་ཐང་ཐུབ་བསྟན་དགེ་ལེགས་རྒྱ་མཚོ་གིས་མཛད་པའི་ཕར་ཕྱིན་གྱི་པོ་ཏི་དྲུག་ལ་སོགས་ཡོད་རེད། དེ་ནང་ནས་ཀྱང་ད་ཁོང་ཚོ་ཕར་ཕྱིན་ནང་རྒྱན་ལས་སྐབས་སུ་དེ་སྐབས་སུ་སེམས་བསྐྱེད་ཧ་ཅང་རྒྱས་པ་བསྟན་ཡོད་རེད་ལ། བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་རྒྱལ་བ་ཇོ་ནང་གི་དཔེ་ཆ་ལ་གཟིགས་འདོད་ཡོད་ན་དེ་དག་ནི་འདྲ། བྱང་ཆུབ་ཀྱི་སེམས་ཧ་ཅང་རྒྱས་པ་བསྟན་ཡོད་རེད་ལབ་དེ་ཞུས། དེ་ནི་ད་གཙོ་བོ་བྱང་ཆུབ་ཀྱི་སེམས་ལབ་དེ་ལ། ད་རྒྱལ་བ་ཇོ་ནང་གི་ཐུན་མོང་མ་ཡིན་པའི་ལུགས་ལ་ཞུ་བ་ན་བྱང་ཆུབ་ཀྱི་སེམས་ལ་བྱང་ཆུབ་ཀྱི་སེམས་ཀྱི་སྒྲ་ཞུགས་པ་ལ་ཆོས་གསུམ་འདྲ་བ་ཅིག་ཡོད་རེད། ད་གོང་ནས་ང་ཚོ་ན་ནིང་ཁ་སང་གོང་དུ་བཤད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ཡ་གཅིག་དང་། དེ་ནི་དོན་དམ་བྱང་ཆུབ་ཀྱི་ད་སེམས་བསྐྱེད་ལབ་ཡ་དོན་དམ་བྱང་ཆུབ་ཀྱི་སེམས་ལ་མདོར་ན། དོན་དམ་བྱང་ཆུབ་ཀྱི་སེམས་ལ་ད་བྱང་ཆུབ་ཀྱི་སེམས་གཉིས་ལ་ང་ཚོ་ཆོས་ཀྱི་དབྱིངས་དེ་ཉིད་ལ་དོན་དམ་བྱང་ཆུབ་ཀྱི་སེམས་ལ་འཇུག་གི་སྒྲ་དང་། དེ་བཞིན་དུ་དེ་ནི་དེ་རྟོགས་པའི་སྤྲོས་བྲལ་ལས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཉིད་ལ་ཡང་བྱང་ཆུབ་ཀྱི་སེམས་འཇུག་གི་རེད་ལབ་སྟེ། དེ་ནི་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བྱང་ཆུབ་ཀྱི་སེམས་སྒྲ་ཞུགས་པའི་རྒྱུ་མཚན་ག་རེ་ལབ་ན། བྱང་ཆུབ་ལ་དམིགས་ནས་དེ་ཐོབ་འདོད་ཀྱི་བློ་ཡིན་པའི་རྒྱུ་མཚན་ལ་དེ་ནི་ཁོ་ལ་བྱང་ཆུབ་ཀྱི་སེམས་སྒྲ། དེ་ནི་བྱང་ཆུབ་ཀྱི་དམིགས་པ་བྱང་ཆུབ་ལ་དམིགས་ནས་དེ་ཐོབ་འདོད་ཀྱི་སེམས་པ་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་བྱང་ཆུབ་ཀྱི་སེམས་ཀྱི་སྒྲ་ཞུགས་ཀྱི་རེད་ལབ་ནི། གཉིས་པ་དེ་ནི་དོན་དམ་ཆོས་ཀྱི་དབྱིངས་དེ་ཉིད་ལ་བྱང་ཆུབ་ཀྱི་སེམས་སྒྲ་ཞུགས་པའི་རྒྱུ། དོན་དམ་ཆོས་ཀྱི་དབྱིངས་དེ་ཉིད་བྱང་ཆུབ་ཀྱང་ཡིན་ལ་སེམས་ཀྱང་ཡིན་པས་བྱང་ཆུབ་ཀྱི་སེམས་ཀྱི་སྒྲ་ཞུགས་ཀྱི་རེད། དེ་ནི་ དོན་དམ་སེམས་བསྐྱེད་ལབ་ཡ་ཅིག་ང་ཚོ་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ཅིག་ཡོད་ར། དོན་དམ་སེམས་བསྐྱེད་ལ་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ལ་བྱང་ཆུབ་ཀྱི་སེམས་ག་རེ་བཞག་ན་བྱང་ཆུབ་ཀྱི་རང་བཞིན་མཐོང་བའི་སེམས་ཡིན་པའམ་ཤེས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ལབ་ཀྱི་རེད། དེ་གཙོ་བོ་གང་ནས་གསུངས་ཡོད་རེད་ལབ་ན་ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་པའི་ལན་ཐ་ཨོ་རྒྱན་པར་ཕྱིར་བྱང་ཆུབ་ཀྱི་སེམས་ཞེས་བྱ་བ་དོན་དམ་ཡང་དེ་བཞིན་ཉིད་ལའང་འཇུག་པ་ཡོད། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ལའང་འཇུག་དོན་དམ་སེམས་བསྐྱེད་ཅེས་པ་དེ་དེ་དང་བྱེད་སྟངས་ད་ལྟ། དོན་དམ་ཆོས་ཀྱི་དབྱིངས་དེ་ཉིད་དོན་དམ་སེམས་བསྐྱེད་ཀྱི་སྒྲ་དེ་ཕལ་ཆེར་འཇུག་གི་ཡོད་ས་མ་རེད། འདི་ལ་ཇོ་ནང་མི་ལུགས་ལ་དོན་སེམས་བསྐྱེད་ཅེས་པའི་ཚིག་ཟུར་གྱི་བསྐྱེད་ཅེས་པ་དེ་རྒྱུད་ལ་སྐྱེས་པའི་མིང་ཡིན་ལ་ལབ་ཀྱི་འདུག་བྱང་ཆུབ་རྒྱུད་ལ་སྐྱེས་པའི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཡང་ད་ཁོང་གི་དྲིས་ལན་གཅིག་ནང་ལ་དེ་ག་རང་གསུངས། དོན་དམ་ཆོས་ཀྱི་དབྱིངས་སྐྱེ་བ་མེད་ཀྱང་ར། དེ་ནི་བསྐྱེད་དུ་མི་རུང་བའི་རྒྱུ་མཚན་ལ་དེ་ནི་བསྐྱེད་དོན་དམ་སེམས་བསྐྱེད་ཞེས་པའི་ཐ་སྙད་དེ་འཇུག་གི་ཡོད་ས་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་ཡིན་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད་མ་རེད་ལ་ཡ། ད་དོན་དམ་ཆོས་ཀྱི་དབྱིངས་དེ་དེ་རེད། དེ་ནི་ད་གཙོ་བོ་ད་དམིགས་བསལ་གྱི་ད་ང་ཚོ་རྒྱུ་དེ་ནི་དབྱེ་བ་རྣམ་པ་ལ་སོགས་པ་དེ་ད་ཞུ་མི་དགོས་ཀྱི་ར། ང་ཚོ་དེ་ནི་གོང་དུ་ད་ང་ཚོ་ནང་གི་བགྲོ་གླེང་ཡིན་ཆ་ནས་དེ་ནི། ད་དེའི་མཚན་ཉིད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་གང་ནས་བསྟན་གྱི་ཡོད་ལབ་དེ་ད་མདོ་སྡེ་རྒྱན་དང་དེ་ནི་མངོན་རྟོགས་རྒྱན་གཉིས་ནས་གཙོ་བོ་བསྟན་གྱི་འདུག་དེ་ཡང་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་སྐབས་སུ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་གྱི་ཡོད་རེད། ད་དེ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་གྱི་ཡོད་པ་དེ་ཡང་ད་གཉའ་ཊིཀ་ནང་ལ་བཞག་ཡོད་རེད་དེ། དེ་ནི་མདོ་སྡེ་རྒྱན་ལ་སོགས་པ་ནང་དེ་ག་རང་བཞག་ཡོད་རེད། དེ་ཀུན་རྫོབ་སེམས་བསྐྱེད་ལ་སྦྱར་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་ཇོ་ནང་ཏཱ་ར་ནཱ་ཐ་ཨོ་རྒྱན་བར་བར་ག་རེ་གསུངས་འདུག་ལབ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདོད་ནོ་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་དམིགས་ནས་རང་གཞན་རྣམས་དེ་ཐོབ་འདོད་ཀྱི་དེ་ནི་ཐོབ་འདོད་ཀྱི་སེམས་པ་དང་བཅས་པ་ཡིན་པའི་ཕྱིར། འདུན་པ་དང་བཅས་པའི་སེམས་ཡིན་པའི་ཕྱིར་གསུངས་འདུག་དེ་ལ་ཀུན་རྫོབ་ཀྱི་འདི་ཀུན་རྫོབ་ཀྱི་བྱང་ཆུབ་སེམས་སུ་འཇོག་ལབ་དེ་ཀུན་རྫོབ་བྱང་ཆུབ་སེམས་ལབ་དེ་གཙོ་བོ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་འདོད་ཀྱི་ད་བློ་དེ་ལ། ཀུན་རྫོབ་ཀྱི་བྱང་ཆུབ་སེམས་བཞག་འདུག་ད་དེ་ལ་རྣམ་མཁྱེན་རྩོད་ད་རྩོད་པ་ལབ་ན་སྔོན་ནས་ད་རྒན་རྣམ་པ་གི་རྩོད་པ་ཇོ་ནང་རང་ལུགས་ལ་འདོད་པ་ད་དེ་འདོད་པ་བྱང་ཆུབ་ཐོབ་འདོད་ཀྱི་བློ་ལ་དེ་ལ། གཙོ་སེམས་དགོས་མི་དགོས་ལབ་དང་ད་གཙོ་སེམས་དགོས་མི་དགོས་དམིགས་བསལ་གྱི་སྐད་ཆ་མ་རེད་ར། རྒྱ་གར་འཕགས་པའི་ཡུལ་ནི། འདི་ད་གཙོ་བོ་འཕགས་པ་གྲོལ་སྡེ་ནི་འགོ་བརྩམས་ཡིན་ས་ར། འཕགས་པ་གྲོལ་སྡེ་གི་ཉི་ཁྲི་གནང་བའི་སྐབས་སུ། འདི་སེམས་བསྐྱེད་སྐབས་སུ་ཡིད་ཀྱི་རྣམ་པར་ཤེས་པ་དེ་ཡིད་ཀྱི་རྣམ་པར་ཤེས་པ་ནི་རྣམ་པར་རིག་པའོ་གསུངས་ནི། དེ་ནི་སེམས་བསྐྱེད་ལ་གཙོ་སེམས་དགོས་ཀྱི་འདུག་ལབ་ཡ་ར། དེའི་རྗེས་སུ་འབྲངས་ནས་སློབ་དཔོན་སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་པ་ལ་སོགས་སྐབས་སུ་ད་བརྒྱད་སྟོང་འགྲེལ་པ་དང་དེ་ནི་སེམས་ད་འདི་འགྲེལ་ཆུང་དོན་གསལ་ལ་སོགས་སྐབས་སུ། ཡིད་ཀྱི་རྣམ་ཤེས་གསུངས་འདུག་འོ་ན་ཡིད་འཕགས་པ་གྲོལ་སྡེ་གི་ཡིད་ཀྱི་རྣམ་པར་ཤེས་པ་གསུང་གི་འདུག་དེ་ནི་མངོན་རྟོགས་རྒྱན་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་པ་གསུང་གི་འདུག་འོ་ག་རེ་བྱས་ནི་ད་སློབ་དཔོན་སེང་གེ་བཟང་པོ་ལ་སོགས་ཁོང་རྣམ་པ་གི་ལུགས་ལ་ཕལ་ཆེར་འདོད་པ་ཡིན་ན་སེམས་བསྐྱེད་དེ་སེམས་བྱུང་ཡིན་དགོས་ཀྱི་ཡོད་ས་རེད་ཕལ་ཆེར། དེའི་རྒྱུ་མཚན་ལ་བརྟེན་ནས་ད་ནི་འདོད་པ་ག་རེ་བྱས་ནས་སྨོས་རེད་ལབ་ན། གྲོགས་མང་གྲོགས་ཅན་ལ་བཏགས་པའམ་རྒྱུད་མང་འདྲིས་ལ་བཏགས་པ་རེད་གསུང་གི་འདུག་གོ་ནི་ད་འདོད་པ་མ་ཡིན་པ་ཅིག་དགོས་ཀྱི་འདུག་ལབ་རེད་ད། སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་གྲོལ་སྡེ་གི་ལུགས་ལ། འདོད་པ་མ་ཡིན་པ་ཅིག་འདོད་པ་དང་མཚུངས་ལྡན་དུ་དགོས་པ་ཅིག་འདོད་པ་མ་ཡིན་པ་ཅིག་དགོས་ཀྱི་འདུག་གསུངས། དེ་ལ་བརྟེན་ནས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ད་དགག་པའི་ཚུལ་དུའམ་རྩོད་པ་དེ་འདྲ་བཀོད་ཡོད་རེད། བྱང་ཆུབ་ཀྱི་སེམས་ལ་འདོད་པ་ངེས་པར་དུ་དགོས་རེད། ག་རེ་བྱས་ལབ་ན། མདོ་ཁོ་རང་སྐབས་སུ་འདོད་པ་གི་ཚིག་ཡང་ནས་ཡང་དུ་བྱུང་གི་འདུག་དཔེར་ན་ཚིག་གཅིག་སྐྱོར་ན་ང་ཚོ་སེམས་བསྐྱེད་བསྟན་པའི་སེམས་བསྐྱེད་བསྡུ་བ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཞེས་སེམས་བསྐྱེད་བསྡུ་བའི་སྐབས་སུ་ར། སེམས་བསྐྱེད་དང་དེ་བཞིན་དུ་ང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་ཡུམ་ད་ཡུམ་རྒྱས་འབྲིང་བསྡུས་གསུམ་གྲངས་འདྲེན་ཚུལ་ལ་སོ་སོ་འདུག་ཨ། ད་ང་ཚོ་ཐོག་ཡུམ་སྲིད་གནོད་འཇོམས་ལ་སོགས་པའི་ཁུངས་བཅོལ་ན་ཡུམ་འབུམ་པ་25000་100000། 100000་ཡུམ་བསྡུས་པ་100000་སྐབས་སུ་འདོད་པ་ཞེས་པའི་ཚིག་96་བྱུང་གི་འདུག་སེམས་བསྐྱེད་རྒྱས་པ་བསྟན་པའི་སྐབས་སུ་95་དང་བསྡུ་བ་སྐབས་སུ་ཚིག་གཅིག་96་བྱུང་གི་འདུག་རྒྱལ་བ་རང་ཉིད་ཀྱི་སེམས་བསྐྱེད་ལ་འདོད་པ་དགོས་པའི་ཚིག་ར་96་བྱུང་གི་འདུག་གཞན་ཡང་འབུམ་པ་དང་དེ་ནི་25000་གཞན་ཡང་དེ་དང་དེར་བྱུང་བའི་ཞེས་གསུང་གི་འདུག་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས། དེ་ནི་རྒྱལ་བ་ཁོ་རང་མ་ཚད་ཁོང་གི་རྗེས་སུ་འབྲང་བ་རྗེ་བཙུན་བྱམས་པ་མགོན་པོས་ཀྱང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་པ་གསུང་གི་འདུག་ལ་དེ་རེད་ར། དེ་ནི་དེའི་རྗེས་སུ་འབྲང་བའི་རྒྱལ་བའི་དགོངས་པ་ལ་དྲང་ངེས་བཞེད་པ་འཕགས་པ་ཐོགས་མེད་ཀྱང་། དེ་བྱང་ཆུབ་ཀྱི་ས་ལ་སོགས་སྐབས་སུ་འདོད་པ་གསུང་གི་འདུག་བྱང་ཆུབ་བླ་ན་མེད་པའི་ཡང་དག་བྱང་ཆུབ་ཐོབ་པར་འདོད་པར་གྱུར་པ་གང་ཡིན་པ་དེ་ནི་བྱང་ཆུབ་ཀྱི་སེམས་ལ་དང་དེའི་སློབ་དཔོན་དབྱིག་གཉེན་གྱིས་ཀྱང་ད་ཡུམ་སྲིད་གནོད་འཇོམས་ལ་ང་ཚོས་ནི་སློབ་དཔོན་དབྱིག་གཉེན་གྱིས་ཡིན་པ་བཞེད་ཀྱི་རེད། ཡུམ་སྲིད་གནོད་འཇོམས་སྐབས་སུ་ཡང་སེམས་ཞེས་བྱ་བ་ནི་མངོན་པར་འདོད་པ་ལ་བྱ་སྟེ་ཟེར་འདོད་པ་གསུང་གི་འདུག་ལ། དེ་ནི་དེ་མ་ད་ཁོང་རྣམ་པ་མ་ཚད་མདོ་སྡེ་རྒྱན་བཞི་གྲངས་དང་བཅས་པའི་སྐབས་སུ་སེམས་བསྐྱེད་ལ་འདོད་པ་གསུང་བ་དེ་ནི་ད། དག་ལྡན་དང་དག་ལྡན་མཛད་པ་པོ་དང་དེ་ནས་མང་པོ་ཟིག་དང་སྒོམ་རིམ་སྐབས་སུ་མང་པོ་སྐབས་སུ་འདོད་པ་གསུང་གི་འདུག་ལེ། ཚིག་ལ་འདོད་པ་རང་གསུང་གི་འདུག་དེ་ལ་དམིགས་བསལ་གྱི་སེམས་བྱུང་དགོས་རེད་ལབ་ཡ་ད་དངོས་གནས་མཁན་པོ་དེ་རིན་པོ་ཆེ་གི་སེམས་བྱུང་ཡིན་པའི་སྒྲུབ་བྱེད་དང་དྲངས་སོང་། དེ་དམིགས་བསལ་གྱི་སེམས་བྱུང་ཡིན་པའི་སྒྲུབ་བྱེད་དང་མ་ཡིན་པ་ར་འདོད་པ་ཞེས་པའི་ཚིག་གསུང་གི་འདུག་ལེ། སེམས་བསྐྱེད་ལ་ད་གཙོ་སེམས་བསྐྱེད་ལ་ངེས་པར་དུ་འདོད་པ་དགོས་འདུག་ལེ། དེ་རེད། དེ་ནི་དེ་དང་མཐུན་པར་བྱས་ན་ཉོན་མོངས་ཀུན་དགའ་ཉེར་དྲུག་ཡིད་ཀྱི་མི་སེལ་ཀ་ཡང་། རྒྱལ་བ་སྲས་བཅས་གཞན་སུ་ཡང་སེམས་བསྐྱེད་ལ་གཙོ་སེམས་ཁོ་ན་དགོས་ཀྱི་སེམས་བྱུང་ཡིན་པ་མེད་པར་བཤད་པ་མེད་དོ་གསུངས་ནས་ཁོང་གིས་ཀྱང་ད་སེམས་བསྐྱེད་ལ་མཐའ་གཅིག་ཏུ་གཙོ་སེམས་དགོས་རེད་ལབ་ཡི། དེ་ནི་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་གཉིས་མ་གཏོགས་པའི་གཞན་ད་སུ་ཡང་གསུང་གི་མི་འདུག་འགྲོ། ཁོང་གིས་ང་ཚོ་དགོས་ནས་དེ་ནི་ད་རྒྱལ་བ་ཇོ་ནང་པའི་ལུགས་ལ་སེམས་བསྐྱེད་ལ་འདོད་པ་དགོས་རེད། འདོད་པ་ངེས་པར་དུ་དགོས་རེད། འདོད་པ་དང་མཚུངས་ལྡན་སོང་བའི་གཙོ་སེམས་མི་འདུག་སེམས་བསྐྱེད་ཀྱི་ངོ་བོ་ལ་ར། སྤྱིར་བཏང་འདོད་པའི་ངོ་བོར་གྱུར་པའི་གཙོ་སེམས་ཡོད། སོ་སོ་ཇོ་ནང་ཉ་བོང་ཀུན་དགའ་རྒྱལ་མཛད་པའི་ཁོང་གིས་དེ་ལྟར་གསུངས་ཡོད་རེད། སེམས་བྱུང་ངོ་བོར་གྱུར་པའི་འདོད་པ་ཅིག་ཡོད་ར། དེ་དང་མཚུངས་ལྡན་སོང་བའི་གཙོ་སེམས་ཀྱང་འདོད་པ་ཡིན་པས། མདོར་ན་སེམས་སེམས་བྱུང་གང་ཡིན་རུང་ཤ་ཟན་བྱ་རྒྱུད་ཀྱི་མཚན་ཉིད་ཚང་ཡོད་ར། དེ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་བློ་ཡིན་ཙང་ན་སེམས་བསྐྱེད་ཡིན་དགོས་རེད། དང་ཇོ་ནང་གི་ད་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཉ་བོང་ཀུན་དགའ་ཁོང་རྗེས་འབྲང་དང་བཅས་པས་མདོར་ན་སེམས་བསྐྱེད་ཀྱི་ངོ་བོ་འདོད་པ་ཅིག་ངེས་པར་དགོས་འདུག་གསུང་གི་ཡོད་རེད། ད་འདོད་པ་དང་མཚུངས་ལྡན་སོང་བ་འགྲིག་གི་འདུག་ཟེར་ར། འདོད་པ་ངེས་པར་དུ་དགོས་ཀྱི་རེད་ལ་དེ་རེད། དེ་ནས་དེ་ལ་འཕྲོས་ནས་ཁ་སང་སངས་རྒྱས་ས་ལ་སེམས་བསྐྱེད་ཡོད་མེད་ཀྱི་སྐོར་ནས་བཤད་པ་མང་པོ་བྱུང་། ད་ཇོ་ནང་རང་ལུགས་ལ་སངས་རྒྱས་ས་ལ་སེམས་བསྐྱེད་ཡོད་མེད་ག་ཚོད་སངས་རྒྱས་ས་ལ་སེམས་བསྐྱེད་ཡོད་རེད་ལབ་ཀྱི་རེད། ཁུངས་གང་ལ་བཅོལ་གྱི་ཡོད་ལབ་ན་མདོ་སྡེ་རྒྱན་ནས་ག་རེ། སེམས་བསྐྱེད་དེ་རྣམས་ས་རྣམས་ལ། མོས་དང་ལྷག་བསམ་དག་པ་དང་། རྣམ་པར་སྨིན་པ་གཞན་དུ་དེ་བཞིན་སྒྲིབ་པ་སྤང་བའི་སའོ། སྒྲིབ་པ་སྤང་བའི་ས་དེ་སེམས་བསྐྱེད་དེ་སངས་རྒྱས་སར་བཞག་གི་ཡོད་རེད། དེ་ཡོད་པ་དེ་ཡང་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་དང་ཟབ་གསང་ལ་ཟློས་པཎ་ཆེན་ཁོང་རྣམ་པ་གཉིས་ཀྱིས་ས་མཚམས་མཛད་པའི་སྒྲིབ་པ་སྤང་བའི་ས་དེ་སངས་རྒྱས་སར་བཞག་གི་ཡོད་རེད། དེ་རེད། དེ་ནི། རྒན་རྣམ་པ་གི་དོགས་པ་དེ་ག་རེ་རེད་ལབ་ན་ཁ་སང་ང་ཚོ་ད་སངས་རྒྱས་ས་ལ་བྱང་ཆུབ་ཐོབ་འདོད་ཀྱི་འདོད་པ་ཡོད་མེད་ལབ་དེ་ལ། དེ་ལ་ད་ང་རང་གི་ལབ་དགོས་ལས་དེ་ནི་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དངོས་སློབ་ཏུ་གྱུར་པའི་ཞང་སྟོན་བསོད་ནམས་གྲགས་པ་གིས་རྒྱུད་བླ་མའི་འགྲེལ་པ་ཅིག་བརྩམས་པ་རེད། རྒྱུད་བླ་མའི་འགྲེལ་པ་བཀའ་ཐ་མ་དེ་སྐབས་ག་རེ་གསུངས་ལབ་ན་ད་དེ་ག་རང་རྩོད་པ་དགོས་རེད། སངས་རྒྱས་ཆོས་མེད་པར་ཐལ། གཞན་དོན་དུ་བྱང་ཆུབ་འདོད་པ་མེད་པའི་ཕྱིར་ཅེ་ན་ཟེར་ཁོང་གིས་དེ་གསུངས། འདོད་བྱེད་པ་ནི་མ་འོངས་པར་འདོད་པ་དང་། འདོད་ཟིན་པ་གཉིས་ཀ་ལ་ཞུགས་པའི་སྐྱོན་མེད་དེ་ཟེར་ཁོང་གིས་དེ་འདྲ་ད་རིགས་པ་དེ་བཀོད་ནས་ཁུངས་དེ་ཐུབ་པ་དགོངས་རྒྱན་གཉིས་ཨ་བྷ་ཀ་ར་ལབ་ཅིག་རྒྱ་གར་པ་ཅིག་ཨོ་ཁོང་གིས་འདུག་བ་ལས་དེ་བཙུགས། ཁོང་གིས་ཨ་བྷ་ཀ་ར་གིས་མཛད་པའི་ཐུབ་པ་དགོངས་རྒྱན་སྐབས་སུ་དེ་ག་རང་གསུངས་རེད། དེ་དོན་དུ་གཉེར་བ་ནི་ཤེས་ཟིན་པ། དོན་དུ་གཉེར་བ་ནི་ཤེས་ཟིན་པ་དེ་ར། དེ་ནི་རྣམ་པར་རྟོག་པ་མེད་པ་ལ་རྫོགས་པའི་སངས་རྒྱས་ཀྱིས་ཏེ། ད་ཚིག་ཚིག་མ་ཆད་བཞིན་ཏིས་འགྲིག་གི་ཡོད་ན་མེད་ན་མ་གཏོགས་ད། མདོར་ན་མངོན་པར་འདོད་པའོ་གསུངས་ཏེ། དོན་དུ་གཉེར་བ་ཤེས་ཟིན་པ་ལ་འདོད་པ་ད་མདོར་ན་འདོད་པ་ཞུགས་ཀྱི་འདུག་ལས་དེའི་སྒོ་ནས་རིགས་པ་གཅིག་དང་ཐབས་གཅིག་ཡོད་རེད། གཉིས་ནི་ཡང་ཇོ་ནང་ཀུན་མཁྱེན་ད་ཇོ་ནང་ཏཱ་ར་ནཱ་ཐ་གིས་ལན་ཐ་ཨོ་རྒྱ་བར་བ་ནི་སྐབས་སུ་སེམས་བསྐྱེད་ཀྱི་མཚན་ཉིད་ལ། བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་དམིགས་ནས། རང་གཞན་རྣམས་དེ་ཐོབ་འདོད་ཀྱི་འདུན་པ་དང་བཅས་པའི་སེམས་པ་ཡིན་པས་ཞེས་ལས་སྐབས་སུ་རང་གཞན་རྣམས་ར། རང་བྱང་ཆུབ་ཐོབ་འདོད་ཀྱི་བློའམ་གཞན་བྱང་ཆུབ་ཀྱི་དོན་སངས་རྒྱས་ལ་གཞན་བྱང་ཆུབ་ཐོབ་འདོད་ཀྱི་བློ་ཡོད་ཆོག་གི་རེད་ལས་དེ་སྒོ་ནས་ད་ཁོང་གིས་ད་སངས་རྒྱས་ས་ལ་སེམས་བསྐྱེད་ཡོད་རེད་ལས་སྒྲུབ་བྱེད་དེ་ནི་ད་དེ་ཡིན། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ད་སྐོར་ལ་དེ་ག་རང་རེད། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་དབྱེ་བ་ལ། སྨོན་འཇུག་གཉིས་རང་བཞག་གི་ཡོད་རེད། སྨོན་འཇུག་དེ་ནས་ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ། ང་ཚོ་རང་ད་སྤྱིར་བཏང་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་ལ་མང་པོ་ཅིག་དེ་བཀོད་ཡོད་རེད། ད་འདོད་པ་མཁས་པ་མང་པོ་ཅིག་བཀོད་པ་ད་སོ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 ་ཡིག་ཆ་ན་ཕལ་ཆེར་ཡོད་ས་རེད། དེ་ཡང་ད་མེད་པ་གསལ་བོ་མེད་པ་འདྲ་ཡོད་ན་ཇོ་ནང་ཟབ་གསང་མ་ཏི་པཎ་ཆེན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་གསལ་འགྲེལ་དང་ཇོ་ནང་ཉ་བོང་ཀུན་དགའ་གྱིས་མཛད་པའི་ཉ་ཊཱིཀ་སྐབས་སུ་ད་མཁས་པ་མང་པོ་ཅིག་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་བཀོད་བཞག་ཡོད་རེད་ར། ད་ང་ཚོ་དེ་རེ་རེ་བཀོད་དགོས་ད་དམིགས་བསལ་མི་འདུག་ད་དེ་ནི་རྒྱལ་བ་ཇོ་ནང་པའི་ལུགས་ལ་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་གང་འདྲ་ལ་རེད། དེ་རྣམས་ཀྱིས་ང་རང་ཚོ་གི་དེའི་སྤྱོད་འཇུག་གི་འགྲོ་བར་འདོད་དང་འགྲོ་བ་ཡི་ལ་ཡི་ཅིག་ཡོད་ར། དེ་ག་རང་འདོད་ཀྱི་ཡོད་རེད། དེ་ཁུངས་དེ་ཡར་ལ་ད་སྤྱོད་འཇུག་དང་སྤྱོད་འཇུག་ལ་ཡར་ལ་ཁུངས་ག་བ་ཅིག་རེད་ན་ཇོ་ནང་རང་ལུགས་ཡིན་ན་ད་གཙོ་བོ་དུས་འཁོར་རེད། དུས་འཁོར་གྱི་ཡེ་ཤེས་ཀྱི་ལེའུ་ཡིན་ན་ད་དུས་འཁོར་གྱི་འགྲེལ་བ་ག་རེ་གསུངས་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་ཡང་འགྲོ་བ་དང་འགྲོ་བར་འདོད་པ་རྣམ་པ་གཉིས་སུའང་འགྱུར་རོ་ཟེར། དེ་སྒོ་ནས་ད་དེ་ག་རང་དེ་ད་དུ་འགྲོ་བར་འདོད་པ་དང་འགྲོ་བ་དེ་དཔེའི་སྒོ་ནས་ར། འདོད་ན། བྱང་ཆུབ་ཐོབ་པ་འདོད་པ་དང་བྱང་ཆུབ་ཐོབ་འདོད་ལ་ཕྱིན་དྲུག་གིས་ཟིན་པ་ལ་ཡི་འདྲ་སྒོ་ནས་བཞག་གི་རེད། ད་དཔེར་ན་ང་རང་ཚོས་ཕྱིན་དྲུག་ཟིན་མ་ཟིན་ན་ད་བྱ་བ་གིས་ཟིན་མ་ཟིན་གྱི་འགྲོ་བ་དང་བྱ་བ་གཉིས་ཀྱིས་ཟིན་མ་ཟིན་གྱི་སྒོ་ནས་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་བཞག་གི་ཡོད་རེད། དེ་ལྟར་ང་རང་ཚོ་དུས་འཁོར་རང་ལ་སྦྱར་བ་འདྲ་བ་ཅིག་ང་ཚོ་གི་ནམ་རྒྱུན་ཆོ་ག་འདྲ་བ་ཡིན་ན་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་མ། དེའི་ཆེད་དུ་ཟབ་ལམ་རྡོ་རྗེ་རྣལ་འབྱོར་བསྒོམ་པར་བགྱིའོ་སྒོ་ནས་ཇོ་ནང་ཏཱ་ར་ནཱ་ཐ་གིས་དེ་ག་རང་ཚིག་ཟིན་རྒྱག་གི། ད་ལྟ་ང་ཚོ་ནམ་རྒྱུན་ད་ག་ན་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ད་སྦྱིན་པ་ཅིག་བཏང་བ་ཡིན་ལབ་སྒོ་ནས་ད་དེ་འདྲ་སྒོ་ནས་ བཤད་སྒྲུབ་ཀྱིས་ཟིན་མ་ཟིན་སྒོ་ནས་བཞག་ད་སྨོན་སེམས་དང་འཇུག་སེམས་ལ་ས་མཚམས་འདྲ་བ་ཡིན་ན་སྤྱིར་སྨོན་སེམས་དང་འཇུག་སེམས། ཇོ་ནང་ཏཱ་ར་ནཱ་ཐ་གང་ལ་འཇུག་སེམས་ཡོད་ན་དེ་ལ་སྨོན་སེམས་ཀྱང་ཡོད་གསུང་གི་ཡོད་རེད། དེ་ནི་སྨོན་སེམས་དེ་ད་ཚོགས་ལམ་ནས་སངས་རྒྱས་སར་ཡོད་པ་དང་ར། འཇུག་སེམས་དེ་གཙོ་བོ་ཚོགས་ལམ་ནས་སངས་རྒྱས་སར་ཡོད་པ་ཡིན་ཀྱང་ཡང་། སྨོན་སེམས་སྐྱེ་ལ་འཇུག་སེམས་མ་སྐྱེ་བ་ཡོད་ཆོག་གི་རེད་ར། དེ་རེད། དེ་ནི། དེ་ན་ན་འཇུག་སེམས་ཀྱི་དང་པོ་སྨོན་སེམས་ཀྱི་སྐྱེ་ཕྱིས་སུ་འཇུག་སེམས་ཀྱི་ངོ་བོར་འགྱུར་གི་ར། ཕྱིས་སུ་འཇུག་སེམས་ཀྱི་ངོ་བོར་འགྱུར་རེད། དེ་གཉིས་སེམས་བསྐྱེད་ལ་ད་སྨོན་སེམས་དང་འཇུག་སེམས་གཉིས་ལྡོག་ཆ་ད་ལྟ་ག་འདྲ་སྒོ་ནས་ཤེས་ཀྱི་རེད་ལབ་ཡིན་ན། གཞན་དོན་དུ་དམིགས་པ་ལ་སྨོན་སེམས་དང་ར། བྱང་ཆུབ་ཀྱི་དམིགས་པ་ལ་དེ་འཇུག་སེམས་རེད། དེ་གཙོ་བོ་མདོ་སྡེ་རྒྱན་ནས་དོན་གཉིས་ལྡན་པའི་སེམས་འབྱུང་བ་ལ་ཅིག་དོན་གཉིས་ལྡན་པ་ལ་དོན་དེ་དོན་གཉིས་དེ་དེ་འགྲེལ་བ་སྐབས་སུ། འགྲེལ་བ་ཐམས་ཅད་དང་བྱང་ད་བྱང་ས་ལ་སོགས་སྐབས་སུ་བྱང་ཆུབ་ལ་འདོད་པ་དང་དེ་ནི་མར་བྱ། གཞན་དོན་ལ་འདོད་པ་གཞན་དོན་ལ་དམིགས་པ་དང་བྱང་ཆུབ་ལ་དམིགས་པ་གཉིས། གཞན་དོན་ལ་དམིགས་པའི་ཆ་ནས་སྨོན་པ་དང་དེ་ནི་བྱང་ཆུབ་ལ་དམིགས་པའི་སྒོ་ནས་ད་འཇུག་སེམས་ཀྱི་སྒོ་ནས་བཞག་གི་འདུག་དེ་ག་རང་རེད་ད། དེ་ནི། ད་དམིགས་བསལ་གྱི་དེ་ནི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ད་དེ་ག་རང་ཙམ་གྱི་དེ་ནི་དོན་དམ་ད་གཉིས་པ། དོན་དམ་ཆོས་ཀྱི་དབྱིངས་ཀྱི་ནི་དོན་དམ་བྱང་ཆུབ་ཀྱི་སེམས་ཡིན་ཚུལ། བྱང་ཆུབ་ཡིན་ཚུལ་རྒྱུ་མཚན་ག་རེ་ལབ་ན་མདོ་ཁོ་རང་སྐབས་སུ་ད་མདོ་འཁོར་ལོ་ད་འཁོར་ལོ་བར་པའི་བརྒྱད་སྟོང་པ་ལ་སོགས་སྐབས་སུ་དེ་ག་རང་སོགས་པའི་སེམས་ཅན་གྱི་དེ་བཞིན་ཉིད་གང་ཡིན་པ། དེ་བཞིན་གཤེགས་པའོ། ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་གང་ཡིན་པ་དེ་བཞིན་གཤེགས་པའོ་གསུང་གི་འདུག་ད་དགོངས་པ་འགྲེལ་ཚུལ་སོ་སོ་རེ་རང་དེ་ཡང་དེ་བྱང་ཆུབ་ཚིག་ཟིན་དངོས་སུ་གསུང་བ། རབ་བྱེད་རྣམ་ངེས་མདོ་སོགས་དང་ཤེར་ཕྱིན་700་པ་དང་ཤེར་ཕྱིན་དེ་སྐབས་སུ། ཆོས་ཀྱི་དབྱིངས་ཉིད་བྱང་ཆུབ་བོ་གསུང་བ་དང་ཆོས་ཀྱི་དབྱིངས་ཉིད་བཅོམ་ལྡན་འདས་སོ་གསུང་གི་འདུག་དེ་རྒྱུ་མཚན་ལ་དེ་ནི་བྱང་ཆུབ་རིམ་པ་གསུངས། དེ་ནི་བྱང་ཆུབ་ཀྱི་སེམས། སེམས་ཡིན་ཚུལ་དེ་ག་རེ་ལབ་ན་མདོའི་སྐབས་སུ། སེམས་ཡིན་སེམས་ནི་སེམས་མ་མཆིས་སེམས་ཀྱི་རང་བཞིན་འོད་གསལ་བ་དང་དེ་འོག་ད་རྒྱུད་བླ་མའི་སྐབས་སུ་ཡེ་ཤེས་ཡིན་པ་དང་། རྒྱུད་བླ་མའི་སྐབས་སུ་ཁོ་རང་ཤེས་པ་ཡིན་པ་ཚིག་གསལ་བོར་ཟག་པ་མེད་པའི་ཤེས་པ་སྦྲང་མའི་རྩི་དང་འདྲ་ཟེར། ཟག་པ་མེད་པའི་ཤེས་པ་ཡིན་པ་དང་དེ་བཞིན་དུ་ང་ཚོ་ད་དེ། རིགས་ཁམས་སྦྲང་རྩི་དང་འདྲ་དེ་གཟིགས་ནི་ལ་རིགས་ཁམས་སྦྲང་རྩི་དང་འདྲ་དེ་རིགས་ཁམས་སྦྲང་རྩི་དང་འདྲ་དེ་དེ་རྣམ་རྒྱུན་མང་ཆེ་གི་ར་ག་གི་རིགས་ཀ་ཟེར་རིགས་འགྲིག་གི་འདུག་ཡིན་ནའི་ཡིག་ཆ་རྙིང་པ་ཐམས་ཅད་ཁྱེད་ཚོ་ཁྱེད་རྣམ་པ་གཟིགས་ཐུབ་ན་ར་ག་གི་རིགས་སྐབས་ཀྱི་རིགས་འདུག་དེ་ལ་ལྷག་པར་དུ་དེ་རང་ང་རང་ཚོ་དེ་དེབ་ཐེར་སྔོན་པོ་རྩོམ་པ་པོ་ཁོང་གིས་གསུངས་ན་ཕལ་ཆེར་ག་ལ་དེའི་ཚིག་ལ་བརྟེན་ནས་ཆོས་ཉིད་ད་དགག་པ་མ་ཡིན་པ་འགྲོ་སྒྲུབ་ཀྱི་འདུག་ད་དགག་པ་ལ་ན་མེད་དགག་མ་ཡིན་པ་སྒྲུབ་ཀྱི་འདུག་འགྲོ་ངས་དེར་བར་ཅིག་མཐོང་མྱོང་སོ། དེ་ནི་ཇོ་ནང་ཟབ་གསང་མ་དད་པ་ཅན་ལ་སོགས་པའི་དེའི་ལོ་དེའི་རྒྱུད་བླ་མའི་དེའི་ཚིག་སྐབས་སུ་རིག་པ་ལ་མ་གཏོགས་རིགས་ཁམས་སྦྲང་རྩི་དང་རིག་པ་སྦྲང་རྩི་དང་འདྲ་དེ་གཟིགས་ནི་ལ་རིག་པ་ལ་སྦྱར་གྱི་འདུག་དེ་ནི་མདོ་སྡེ་རྒྱན་སྐབས་སུ་སེམས་ནི་རྟག་དང་རང་བཞིན་འོད་གསལ་དུ་བསྟན་བློ་དྲི་མས་མ་རུངས་ཤིང་ཆོས་ཉིད་སེམས་ལས་གཞན་པའི་སེམས་ཅན་འོད་གསལ་མ་ཡིན་རང་བཞིན་ལ་བརྗོད་དོ་ལ་ཡ་དོ། དེ་ནི་ད་ཆོས་དབྱིངས་བསྟོད་པ་སོགས་ཉོན་མོངས་ནང་ན་ཡེ་ཤེས་ཀྱང་ལ་ཡ་འདྲ་ར། དེ་ནི་ཆོས་དབྱིངས་བསྟོད་པ། ཤེས་བྱ་མཐའ་དག་རྟོགས་པའི་བློ་ཐམས་ཅད་མཁྱེན་པའི་ཆོས་ཉིད་ནི་སེམས་ཅན་ཐམས་ཅད་ལ་ཡོད་པར་འདོད་ནས་རིག་པ་ཡིན་པའི་ལུང་མང་པོ་ཟིག་འདུག་དེ་ག་རང་རེད། དེ་ནི་ད་དེ་དམིགས་བསལ་གྱི་འཕྲོས་མིན། དེ་ནི་དོན་དམ་སེམས་ཀྱི་དོན་དམ་ལ་འཕྲོས་ནས་དེ་དམིགས་བསལ་གྱི་ཅིག་བསླབ་དགོས་བསམ་སོང་། ང་ཚོ་ནམ་རྒྱུན་དེ་ནི་རྩོད་པ་ར་མང་པོ་ཡོང་གི་འདུག་ད་དོན་དམ་བདེན་པ་ད་ཆོས་བརྒྱུད་གཞན་པ་དེ་ཟེར་ན་ད་ཆོས་བརྒྱུད་གཞན་པ་རི་བོ་དགེ་ལྡན་པའི་ཕྱོགས་ནས་བདེན་གཉིས་བསྡུས་ཆོས་ཐམས་ཅད་དོན་དམ་པར་མེད། བདེན་གཉིས་བསྡུས་པའི་ཆོས་ཐམས་ཅད་དོན་དམ་པར་མེད་ཀུན་རྫོབ་ཏུ་ཡོད་གསུང་གི་འདུག་དེ་བཞིན་དུ་ང་ཚོ་བཀའ་བརྒྱུད་ཕྱོགས་ནས་ཡིན་ན་ད་བཀའ་བརྒྱུད་ཕྱོགས་ནས་ཞེ་སྡང་གི་ལས་དེ་ཡོད་ས་མ་རེད། དྭགས་བརྒྱུད་གྲུབ་བྱང་གི་རྗེས་སུ་འབྲངས་ནས་ད་ལྟ་བཀའ་བརྒྱུད་ཤེས་རབ་པ་ཁོང་རྣམ་པ་དགོངས་པ་བཀྲལ་ཚུལ་ལ་ད་ཏག་ཏག་ཡིན་མིན་ནའང་གསུང་ངེར། ད་ང་རང་ཡང་རྒན་ཁ་ཤས་ཀྱི་གོ་ཚུལ་དེ་ཚོ་ལ་ལྟ་ན་ར་དེ། བཀའ་བརྒྱུད་ཕྱོགས་ནས་ཆོས་གཏན་ལ་དབབ་པའི་སྐབས་སུ་མ་བརྟགས་མ་དཔྱད་པའི་གནས་སྐབས་དང་ཅུང་ཟད་དཔྱད་པའི་གནས་སྐབས་དང་ཤིན་ཏུ་དཔྱད་པའི་གནས་སྐབས་ལ་གཏན་ལ་ཕབ་ནས་དོན་དམ་བདེན་པ་གཏན་ལ་དབབ་པའི་སྐབས་སུ་ཤིན་ཏུ་དཔྱད་པའི་གནས་སྐབས་ནི་ཆོས་ཐམས་ཅད་དོན་དམ་པར་མེད་པ་མ་ཟད་ཐ་སྙད་དུ་མེད་པར་གཏན་ལ་དབབ་དགོས་རེད་དོ། ད་ཁོང་རྣམ་པ་ཤིན་ཏུ་དཔྱད་པའི་གནས་སྐབས་ན་དེ་ལྟར་གཏན་ལ་དབབ་དགོས་ལ་གསུངས། ཀུན་བདེན་གཉིས་བསྡུས་པའི་ཆོས་ཐམས་ཅད་དོན་དམ་པར་མེད་པ་ཐ་སྙད་དུ་མེད་ལ་ཡོད་དོ་ར། དེ་བཞིན་དུ་ད་སྔ་འགྱུར་རྙིང་མའི་ཀུན་མཁྱེན་མི་ཕམ་པ་དང་ཀུན་མཁྱེན་གོ་རམས་པ་ལ་སོགས་པའི་ཡང་གསུང་ཚུལ་དེ་ག་རང་དེ་ག་འདུག་ཡང་ཇོ་ནང་ལུགས་ལ་ག་འདྲ་གཏན་ལ་དབབ་དགོས་ཡོད་ལབ་ན་བདེན་གཉིས་ཀྱིས་བསྡུས་པའི་ཆོས་ལྟར་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་རེད་ལ། དོན་དམ་གྱི་ཆོས་དོན་དམ་དུ་ཡོད་རེད། དོན་དམ་གྱི་ཆོས་ཀུན་རྫོབ་ཏུ་ཡོད་མ་རེད། ཀུན་རྫོབ་ཀྱི་ཆོས་དོན་དམ་པར་མེད་ལ་དེ་རེད། ད་ཀུན་རྫོབ་ཀྱི་ཆོས་ཀུན་རྫོབ་ཏུ་ཡོད་ཚུལ་ད་ང་ཚོ་གི་ཞོར་ལ་བཞག་ནས་དོན་དམ་གྱི་ཆོས་དོན་དམ་དུ་ཡོད་ཚུལ་དེ་ཁུངས་བཅོལ་ལ་ཡོད་ན། མདོ་དགོངས་པ་ངེས་འདི་མ་རེད། དང་པོ་ཤེར་ཕྱིན་གྱི་མདོ་སྐབས་སུ་མི་ཟིན་པས་ན་བདེན་པར་ཤེས་པར་བྱ་སྟེ་བདེན་པར་ཤེས་པར་བྱ་སྟེ་གསུང་གི་འདུག་ར། དེ་བཞིན་དུ། མདོ་སྡེ་དགོངས་པ་རྣམ་པར་དག་པའི་དམིགས་པ་གང་ཡིན་པ་ངས་དོན་དམ་པར་ཡིན་པར་ཡོངས་སུ་བསྟན་ལ་ཟེར་དོན་དམ་པར་ཡིན་པར་བསྟན་གྱི་འདུག་ར། དེ་བཞིན་དུ་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་སྒོམ་རིམ་སྐབས་སུ། དོན་དམ་རང་གི་ངོ་བོ་དུ་ཤིན་ཏུ་ཡང་དུ་གྲུབ་པས་ན་གསུང་བ་དང་དོན་དམ་དེ་ནི་རིགས་པ་དྲུག་ཅུ་མྱ་ངན་འདས་པ་བདེན་གཅིག་པུ་མ་ཡིན་པར་བདེན་པ་གཅིག་པུར་གསུང་གི་འདུག་ར། དེ་ག་རང་བཞིན་དེ་ནི་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་འཇུག་པའི་ད་མ་དབུ་མ་རྩ་ཤེས་ཀྱི་རང་འགྲེལ་ཀ་ལི་གཞུག་མའི་སྐབས་སུ་ཡང་ར། ག་རེ་གསུངས་འདུག་ལབ་ན་དོན་དམ་བདེན་པ་དེ། དོན་དམ་པར་བདེན་པ་ཉིད་ཡིན་པའི་ཕྱིར། དོན་དམ་བདེན་པའོ་གསུངས་པའི་དེ་ག་རང་ཚིག་དེ། སངས་རྒྱས་བསྐྱངས་ཀྱི་ད་དབུ་མ་རྩ་ཤེས་ཀྱི་འགྲེལ་བ་དང་ལེགས་ལྡན་འབྱེད་ཀྱི་དེ་ཚང་མ་སྐབས་སུ་དེ་ག་རང་གསུང་གི་འདུག་ར། དེ་ལ་དེ་ནས་ཁུངས་དེ་ག་རང་གཙོ་གི་རིགས་པ་ག་རེ་བཀོད་དགོས་ལབ་ན། དོན་དམ་བདེན་པ་དོན་དམ་པར་ག་འདྲ་ཞིག་ནས་གྲུབ་པའི་ལབ་ན། དོན་དམ་པར་རྟོགས་པའི་ཚད་མ་ཡོད་ཡིན་ཞེས་ལབ་ན། བདེན་པར་རྟོགས་པའི་ཚད་མ་ཡོད་ཡིན་ཞེས་ལབ་ན། ཡང་ན་བདེན་པར་གྲུབ། བདེན་པ་ཡིན་ན་བདེན་པར་གྲུབ་དགོས་རེད། མི་ཡིན་ན་མི་རུ་གྲུབ། དགེ་སློང་ཆོས་ཅན་ན་མི་རུ་གྲུབ་མི་ཡིན་པའི་ཞེས་ལབ་ཡ་ར། དེ་གང་དུ་བུམ་པ་དངོས་པོར་གྲུབ་ཡོད་རེད། དངོས་པོ་ཡིན་པའི་ཞེས་སྒོ་ནས་རིགས་པ་རང་དེ་ག་རང་གྲུབ་དགོས་རེད། དེ་ང་ཚོ་ད་དམིགས་བསལ་གྱི་ནམ་རྒྱུན་ཇོ་ནང་པ་ཡིན། ཏག་ཏག་དགག་པ་བྱ་གི་འདུག་ང་རང་ཚོ་རེད་ན་ཇོ་ནང་པ་གཅིག་པོ་མ་ཟད་ང་ཚོ་སྔ་འགྱུར་རྙིང་མ་གི་ཀུན་ཉོན་ལུང་རོང་རྣམས། ད་རོང་ཟོམ་དང་ཀློང་ཆེན་རབ་འབྱམས་མང་དེ་ག་རང་ཚིག་ཟིན་དེ་ག་རང་འདུག་གི་འདུག་འགྲོ་ཚོར་ལེགས་གི་འདུག་ར། དེ་ནི་ད་བཀའ་བརྒྱུད་ཕྱོགས་ནས་ཀརྨ་མི་བསྐྱོད་རྡོ་རྗེ་གི་ཤེར་ཕྱིན་ཚིག་ཟིན་ང་ཚོ་ནང་དེ་ག་རང་ད་སྐབས་ལྔ་བའི་སྐབས་སུ་བདེན་པར་གྲུབ་པ་རང་གསུང་གི་ཡོད་ར། དེ་བཞིན་དུ་ད་ཀོང་སྤྲུལ་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་མང་པོ་གི་དེ་ག་རང་གསུང་གི་ཡོད་ར། དེ་ནི་ས་སྐྱ་ཕྱོགས་ནས་པཎ་ཆེན་ཤཱཀྱ་མཆོག་ལྡན་དང་དེ་ཚང་མ་གི་དེ་ག་རང་གསུང་གི་ཡོད་རེད། དེ་ང་ཚོ་ཇོ་ནང་གི་ཐུན་མོང་མ་ཡིན་པ་ཅིག་དམིགས་བསལ་དེ་ཆགས་ཀྱི་མི་འདུག་འགྲོ་ཚོར་ལེགས་གི་འདུག་ར། ད་ང་ཚོ་གཙོ་རྩ་དོན་འཛིན་ཐག་གི་ཡོད་དེ་རེད། དེ་ནི་དོན་དམ་པར་དེ་ནི་ངས་ད་མང་པོ་ཅིག་ད་ལྟ་ཡིན་ད། ད་དེ་ག་རང་བྱེད་ཨ། དེ་དྲི་བ་འགྲོ་ཡིན་ན་ཡང་། དགེ་བཤེས་ཟླ་བ་བཟང་པོ་ལགས། གསུང་བཤད་ཧ་ཅང་ཡག་པོ། བློ་ཐོག་རང་ནས་ཐུགས་ཐོག་རང་ནས་བོང་འདྲི་བ་དེ་འདྲ་གནང་སོང་། ཨ་ནི་མི་སྲིད་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་དྲི་བ་དྲིས་ལན་བྱེད་ཡ་དེ་སྤྱིར་བཏང་ང་ཚོ་རྒྱུན་ལྡན་ནང་བཞིན་བྱེད། ཨ་ནི་ད་གིན་གོང་དུ་དྲི་བ་མང་པོ་ཞིག་འདུག་དེ་ནང་ནས་མ་ཅིག་ཕུལ་ཐུབ་ན་ཟེར་ད་ལྟ་མཁན་རིན་པོ་ཆེས་གསུངས་འདུག་ཨ་ནི་ད་ལྟ་ཡང་དྲི་བ་ཁ་ཤས་ཅིག་སླེབས་སོང་། དེ་བྱས་ཏེ་ད་ད་གིན་གོང་དུ་དྲི་བ་ཕུལ་རྒྱུ་དེ་ནང་ནས་ངས་འདི་རྗེས་ནས་མ་མཁན་རིན་པོ་ཆེས་བཀའ་ཕེབས་པ་ནང་བཞིན། རྗེས་ནས་མ་ཀློག་ཡོང་དུས་ཡང་གོང་དུ་དྲི་བ་གཏོང་འདོད་ཡོད་པ་བྱས་ཡང་ད་ལྟ་ཁོ་བརྗོད་གཞི་དང་འབྲེལ་མི་འབྲེལ་དྲི་བ་གཏོང་འདོད་མེད་ན་ཡང་མ་གཏོང་ན་འགྲིག་རེད། ངས་མིན་དེ་ཡང་ད་ལྟ་སྤྱིར་བཏང་མང་པོ་སླེབས་ཡོང་དུས་འོ་དེ་བྱས་ཏེ་ག་ནས་ག་རེ་བྱེད་དགོས་སུ་ལྟ་གི་ལྟ་གི་བྱེད་ཡིན། ལགས་སོ། ཨ་ནི་དང་པོ་དེ་ངག་དབང་ཐོགས་མེད་ལགས་ད་དེ་ད་གིན་དེ་ཡིན་པ་བྱས། སྤྱིར་བཏང་ད་གིན་དེ་ལ་མང་པོ་ཅིག་ཡར་མར་སྤྲེལ་སྤྲེལ་བཏང་ཚར་ཞིག་ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཀྱིས་གཅིག་འདི་ལ་ང་ལ་དྲི་བ་མེད། ད་ལྟ་ཁྱེད་ཀྱིས་ཇོ་ནང་ས་གཙང་མ་དེ་པཎ་ཆེན་ཇོ་ནང་ཉང་ཡོན་ཀུན་དགའ་དཔལ་ལབ་ཀྱི་འདུག་ཨ། རེད་རེད། ད་ནམ་རྒྱུན་ང་ཚོ་གི་དེ་འདྲ་གི་ཐ་སྙད་ཅིག་ཇོ་ནང་ཏཱ་ར་ནཱ་ཐ་མ་གཏོགས་མཐོང་མ་སོང་རེད་བ། ཨ་ནི་ང་རང་གི་བསམ་ཚུལ་ལྟར་དུ་བྱས་ན་རེད། ད་དཔེར་ན་ཉ་ཊིཀ་དང་ས་གཙང་མ་ཏི་པཎ་ཆེན་འདྲ་བོ་ཡིན་ན་ས་སྐྱ་གི་མངོན་པ་ཀུན་བཏུས་ཀྱི་གཅིག་དེ་ཆགས་བསྡད་ཀྱི་ཡོད་རེད་རེད་བ། ཨ་ནི་ལོ་རྒྱུས་ནང་ལ་ཡིན་ན་ཨ་ནི་ས་སྐྱ་པའི་མཁས་པ་མི་དྲུག་ལ་ནི་དེ་དུས་ཙམ་པ་ལ་ཉང་ཡོན་དེ་ཚོ་ལ་ས་སྐྱ་པའི་མཁས་པ་ལ་ནི་ལབ་བཞག་ད་ང་ཚོ་ས་སྐྱ་ཡིན་ད་དེའི་སྐད་ཆ་དེ་བཤད་ཀྱི་མེད་རེད་བ། ག་ལ་ན་དེ་འདྲའི་ཐ་སྙད་ཅིག་ཡོད་རེད་བས། ང་རང་གི་བསམ་ཚུལ་ལྟར་དུ་བྱས་ན་ས་གཙང་མ་ཏི་པཎ་ཆེན་དང་ཉང་ཡོན་ཀུན་དགའ་དཔལ་ལ་དེ་ཚོ་གྲས་དེ་ཚོ་ཆོས་ལུགས་དཔེ་མི་སྲིད་ཀྱི་མཁས་པ་ཡིན་པ་བྱས། ཁོ་ས་སྐྱ་བཤད་ན་ས་སྐྱ་བཤད་ཡོད་ཀྱོ། ཨ་ནི་ཇོ་ནང་གི་ད་གཞན་སྟོང་བཤད་ན་གཞན་སྟོང་བཤད་ཡོད་ཀྱོ། དེ་འདྲ་བྱས། ཨ་ནི་དགེ་ཕྲུག་གི་ངོས་ནས་བཤད་པ་ཡིན་ན་དཔེར་ན་ས་གཙང་གི་གཙོ་བོ་གཅིག་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། ད་ས་སྐྱ་པའི་ངོར་པ་ཀུན་དགའ་བཟང་པོ་ཆགས་བསྡད་ཡོད་ར། ཨ་ནི་ཉང་ཡོན་གྱི་ད་དགེ་ཕྲུག་གི་གཙོ་བོ་གཅིག་ཆགས་རེད། བུ་ཏོ་ལས་ཉ་བཙོན། ཉ་བཙོན་ལས་གཡག་ཞོན་ལ་ནི་རེད། ད་བ་གཞོན་ནུ་བློ་གྲོས་ཆགས་འགྲོ་ཡི་འདུག་ཨ། འོ་དེ་བཞིན་ད་འདི་གི་ཁྱེད་རང་གི་དེ་འདྲ་ཇོ་ནང་ཏཱ་ར་ནཱ་ཐ་ད་མར་ཇོ་ནང་འདི་ལ་སྦྱར་གྱི་འདུག་ཨ། ང་རང་གི་བསམ་ཚུལ་ལྟར་དུ་བྱས་ན་དེ་གི་ད་མཁས་པ་སྤྱི་བཏང་ནི་ཁོ་ང་ཚོ་དབང་ཆ་གི་ངོས་ནས་བཤད་ན་ད་གཅིག་ཆགས་འགྲོ་འདུག་དེ་ན་ཡང་མཁས་པ་འདི་གི་འཕྲིན་ལས་དེ་ཆུང་དུ་འགྲོ་མཁན་འདྲ་བོ་ཆགས་འགྲོ་འདུག་ཟེར། ད་དེ་གི་ལོ་རྒྱུས་དེ་ཁྱེད་རང་གི་ཇོ་ནང་ལ་ཡང་སྦྱར་ཡ་དེ་ལོ་རྒྱུས་ཐོག་ལ་ཡོད་རེད་པས། ཁྱེད་རང་གི་གསར་པ་སྦྱར་གྱི་ཡོད་ག་འདྲ་རེད། ད་གསལ་པོ་ཆགས། ད་ལོ་རྒྱུས་ཐོག་ལ་ཡོད་མེད་ལ་དེ་ཇོ་ནང་ས་གཙང་མ་ཏི་པཎ་ཆེན་ངས་ག་རེ་བྱེད་རིང་ལ་ཡིན་ན་ལ་དེ་རེད་ཙོ། དེ་ཇོ་ནང་ས་གཙང་མ་ཏི་པཎ་ཆེན་དང་ཇོ་ནང་ད་ཁྱེད་ཀྱིས་གསུངས་པ་དེ་ག་རང་ང་ཚོ་ཇོ་ནང་ས་སྐྱ་ད་ས་གཙང་མ་ཏི་པཎ་ཆེན་དང་ཇོ་ནང་གི་ཡོངས་གྲགས་ཇོ་ནང་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་དངོས་སློབ་14་ཟིག་ཡོད་རེད་ཙོ། དེ་ནང་ལ་ཁོང་གཙོ་བོ་ཅིག་ཆགས་ཡོད་རེད། གཅིག་རེད་དེ་རེད། དེ་ནི་ཀུན་མཁྱེན་ཇོ་ནང་ས་གཙང་མ་ཏི་པཎ་ཆེན་གྱི་གསུང་རྩོམ་དེ་ཚོའི་ནང་ལ་ར། རྒྱུད་བླ་མ་ས་རྒྱུད་བླ་གསར་འགྲེལ་ཅིག་ཡོད་རེད། དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྒྱུད་བླ་མའི་འགྲེལ་པ་ལེགས་བཤད་ཉི་མའི་འོད་ཟེར་དེ་ག་རང་གཏན་ལ་ཕབ་ཡོད་རེད། ཚིག་ཐམས་ཅད་རང་སོར་བཞག་ཡོད་རེད། དེ་བཞིན་དུ་ཁོང་གི་མངོན་པ་ཀུན་བཏུས་དང་ར། དེའི་སྐབས་སུ་ད་ང་ཚོ་བདེན་པ་བཞིའི་སྐོར་ནས་བཤད་ཀྱི་འདུག་བ། དེ་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཚོགས་ཞིང་བསྟན་བཅོས་གསལ་བའི་ཚིག་འདི་ཚོ་ཕལ་ཆེར་རང་སོར་བཞག་ཡོད་རེད། དེ་གི་དེའི་སྒོ་ནས་ཡང་ད་དེའི་ཁྱད་པར་དུ་ཡོད་མ་རེད། དེ་ཡིན་ཡང་ར། ཇོ་ནང་ས་གཙང་མ་ཏི་པཎ་ཆེན་དེ་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་རྒྱུད་སྡེ་གི་ལག་ལེན་གྱི་བཀའ་བབས་པ་རེད་ལབ་ང་ཚོ་ཡོངས་གྲགས་རྣམས་ད་དེ་ག་རང་གསུང་གི་ཡོད་རེད། ད་ཚིག་གམ་ཕལ་ཆེར་ཁོང་གི་གཞུང་དེ་ཚོ་ལ་ར་རྒྱུད་སྡེ་ལག་ལེན་གྱི་བཀའ་བབས་པ་ས་གཙང་མ་ཏི་པཎ་ཆེན་བཞག་གི་རེད། དེ་ནི་ཉ་བོང་ཀུན་དགའ། རེད་རེད། ད་ཇོ་ནང་ས་གཙང་མ་ཏི་པཎ་ཆེན་ལ་ཡོངས་སུ་གྲགས་མེད་ཀྱང་ར། འདི་རེད། དེ་རང་ནས་ང་ཚོ་འདི་ནས་ད་ཡོངས་སུ་གྲགས་པ་ཅིག་ན་འགྲིག་ར་མ་རེད། དཔེར་ན་ས་གཙང་མ་ཏི་པཎ་ཆེན་འདྲ་བོ་ན་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་ཨ་ནི་སློབ་མ་མཁས་པ་11་ནང་ལ་ཡོད་རེད་བ། ཨ་ནི་ནམ་རྒྱུན་ས་སྐྱ་ཡོངས་གྲགས་བྱས་ཡོད་དོ། ཨ་ནི་དེ་དུས་ཙམ་པ་ང་རང་གི་བསམ་ཚུལ་ལྟར་དུ་བྱས་ན་ས་སྐྱ་དང་ཇོ་ནང་གཉིས་ཀ་ཡོད་ཀྱོག་ཅིག་ཡིན་ས་རེད། ན་ཁྱེད་རང་གིས་ཇོ་ནང་ལ་ནི་སྦྱར་གྱི་འདུག་དེ་ག་རེ་རེད། དེ་འདྲ་དེ་མངོན་པ་ཀུན་བཏུས་ཅིག་ཡོད་རེད་བ་ལ། མངོན་པ་ཀུན་བཏུས་དེ་ཆ་བཞག་པ་ཡིན་ན་ས་གཙང་མ་ཏི་པཎ་ཆེན་གྱི་མངོན་པ་ཀུན་བཏུས་དེ་གི་བརྒྱ་ཆ་90་ཐམ་པ་དེ་ཨ་ནི་དེ་ང་ཚོ་ག་རེ་ཟེར་འདི་རེད། སྤང་ དཔང་ལོ་ཙཱ་བའི་མངོན་པ་ཀུན་བཏུས་དེ་རེད་ལ། མ་དཔང་ལོ་ཙཱ་བའི་མངོན་པ་ཀུན་བཏུས་དེ་གཏུག་ཏུ་རྒྱས་རུ་བཏང་པ་རེད་མ་གཏོགས་པ་གཞན་ཙང་ཨ་ནི་ས་བཟང་མ་ཏི་པཎ་ཆེན་ད་ག་རང་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། ད་གསལ་པོ་ཆགས། དེའི་སྐོར་ལ་ང་བཤད་ན་བསམ་སོང་ར། སྤྱིར་བཏང་ཉ་དབོན་པ་དང་ས་བཟང་མ་ཏི་པཎ་ཆེན་ལ་སོགས་པ་ཀུན་མཁྱེན་དོལ་པོ་པ། ཨ་ནི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཐམས་ཅད་དེ་སྐུ་ཚེ་དེ་སྟོད་ལ་ཨ་ནི་གང་ལྟར་ས་སྐྱ་ཡི་ཆོས་གྲྭ་ཆེན་མོ་འགྲིམས། དེ་འདྲའི་ཨ་ནི་མཁས་པ་གྲགས་རྒྱ་རྣམ་གྲགས་ས་གྲགས་ཁྱབ་ཚར་རྗེས་ལ་རེད། རྗེས་ལ་རྗེས་སུ་དེ་ན་ཀུན་མཁྱེན་དོལ་པོ་པ་ཡིན་ན་ཐམས་ཅད་ཨ་ནི་ཁོང་གི་ད་མཁས་བཙུན་ཡོན་ཏན་རྒྱ་མཚོ་གི་དེ་ནས་ནི་རྒྱལ་ཚབ་ཏུ་བསྐུར། དེའི་དབང་དུ་བསྐུར་བ་མ་ཚད་ཀྱི་ད་ལྟ་དེ་ཉ་དབོན་པ་དང་ད་ངའི་ཡོང་རེད་པ་ས་བཟང་དེ་ལ་སོགས་པ་དེ་ཡང་སྐུ་ཚེ་སྨད་ལ་གི་དེ་བྱུང་ནི། དེའི་རྗེས་སུ་ད་ལྟ་ནི་ང་ཚོས་ད་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གི་ནི་སྨོན་ལམ་རྒྱལ་བ་རྒྱ་མཚོ་ནང་ཅིག་ཀུན་མཁྱེན་ཡབ་སྲས་15་ཟེར་དེ་འདྲའི་ཡོང་ཡོད་རེད། ད་ལྟ་རྒན། དེ་རྒན། དེའི་རྒྱུ་མཚན་གྱི་དེར་མ་གཏོགས། རྒན། དེ་གསལ་པོ་གསུངས་ཡོད་ན་དེ་གསུངས་དང་དེ་ཡ། ལའོ། ད་ལྟ་དེ་ར། ཨ་ནི་ས་བཟང་མ་ཏི་པཎ་ཆེན་དེ་ཚོ་ཇོ་ནང་ས་བཟང་མ་ཏི་པཎ་ཆེན་ཟེར་ཡ་དེ་ཐ་སྙད་ག་བ་ནས་སྦྱར་རེད་ཟེར། ད་རྒན་མཁན་པོ་ངག་ཐོག་མི་སེམས་དེ་ཐ་སྙད་དེ་ག་བ་ཡོད་རེད། སུ་དང་པོ་སྦྱར་རེད་གསུང་ཡ་དེ་རེད་དོ་དྲི་བ། དེ་ལ། ཀུན་མཁྱེན་ཇོ་ནང་ཡབ་སྲས་རྣམས་དེ་15་ལ་ཡ་དང་དེའི་ཡབ་སྲས་རྣམས་ལ་ཡ་དེ་འདི་ནང་ཡོད་རེད། སྨོན་ལམ་རྒྱལ་བ་རྒྱ་མཚོ་ནང་ལའང་ཡོད་རེད། ལགས་སོ། ད་དེ་ཡིན་པ་ཞིག་རེད་སོ། དེ་ནང་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་མཁན་པོ་གྲགས་པ་སེང་གེ། མཁན་པོ་གྲགས་པ་སེང་གེ། གསལ་བཤད་ཅིག་ཡིན། རྒན་ངག་དབང་ཐོགས་མེད་གསུངས་པ་ནང་བཞིན་དེ་ཕར་བསྟན་ཚུར་བསྟན་འདྲ་ཡག་པོ་ད་མི་འདུག་དེ་ཡིན་ན་ང་ཚོ་དེ་ཡང་ཆོས་ལུགས་ཀྱི་ངའི་ཁོངས་སུ་གཏོགས་ཁྱེད་ཁོངས་སུ་གཏོགས་ཟེར་ཏེ་ད་དེ་འདྲ་ལྷག་པར་དུ་ང་ཚོ་བརྗོད་བྱ་དེ་བྱང་ཆུབ་སེམས་ཡིན་པ་ཡིན་དུས་སྒྲ་ལ་ཡང་བདག་གཞན་བརྗེ་དགོས་ཟེར་ཏེ་ཡག་པོ་ཞིག་མི་འདུག་ཡིན་ན་ཡང་ད་ཡང་ཁོ་ གཏོང་མྱོང་གཏོང་མྱོང་ཡག་པོ་ མ་གཏོགས་པ་ཡ་དེ་གའི་ད་རྒན་ལགས་ཚོགས་གཙོ་ཚོགས་གཙོ་དགོངས་དག་གསན་རོགས་དོགས་པ་འདྲ་ཡོད་ན་དྲིས་རོགས་གནང་། ལོ་ལོ་མ་རྟོགས་པ་དང་ལོག་པར་རྟོགས་པ་དེའི་སྒང་ནས་ཕྱིན་ན་འགྲིག་གི་མི་འདུག་ད་ངས་འདི་ཡིན་ད་དེ་འདྲ་འདི་ཡིན། ངས་དྲི་བ་རང་ཡིན་ད། རེད་རེད། ད་ལྟ་ཁོ་རང་གིས་ ཀུན་རྫོབ་བྱང་ཆུབ་ཀྱི་སེམས་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ གསལ་བཤད་དེ་གནང་དུས་དྲི་བ་དེ་དེར་འཕྲད་རྒྱུ་ཁོ་རང་ཡོད་མ་རེད། མ་རེད། ངས་དེ་ ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན། རེད་ལ། སྐུ་ཚེ་སྟོད་ལ་ད་ངས་འདི་ཡིན་ད། སྐུ་ཚེ་སྟོད་ལ་ས་སྐྱ་རེད། སྐུ་ཚེ་སྨད་ལ་ཇོ་ནང་པ་རེད་གསུངས་སོང་། ད་འདི་ལ་ངས་འདི་ལ་མ་རེད། ད་གསལ་བཤད་ཡིན་ད། གསལ་བཤད་ཡིན་ད། ངས་དྲི་བ་མེད། དེ་དམ་འཛིན་གྱི་སྐོར་མ་རེད། དྲི་བ་ཡིན་ན་ ད་འདི་ཁྱེད་ལ་མེད། གསལ་བཤད་ཡིན། དྲི་བ་ཡིན། འདི་གསལ་བཤད་ཡིན་ད། ག་གསལ་བཤད་བྱེད་གོ་སྐབས་ཡོད་རེད་བ། ཀུན་མཁྱེན་དོལ་པོ་པ་སྐུ་ཚེ་སྨད་ལ་ཇོ་ནང་རེད་གསུངས་སོང་ཁོ་རང་གིས། ཡིན་ན་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་ཡོངས་གྲགས་རེད། ད་ས་སྐྱ་བཀའ་བརྒྱུད་རྙིང་མ། འཇམ་དབྱངས་མཁྱེན་བརྩེ་དབང་པོའི་གསུང་འབུམ་གྱི་ནང་ལ་འཁྲུལ་མེད་ཁོ་རང་ཡོད་རེད། བོད་ནས་བཏོན་ཀྱོག་ཡིན་པ་ལ་ཡང་བསྐྱར་བསྐྱར་པར་བརྒྱབ་ནས་རྫོང་སར་བཤད་གྲྭ་ནས་བསྐྱར་པར་བརྒྱབ་ཀྱོག་ཡོད་རེད། དེའི་ནང་ལ་ག་རེ་མཁྱེན་བརྩེ་དབང་པོ་ག་རེ་གསུངས་ཡོད་རེད་ཟེར་ན། དེ་འདྲ་དོལ་པོ་པ་ཤེས་རབ་རྒྱལ་མཚན་དེ་སྐུ་ཚེ་སྟོད་ལ་གཞན་སྟོང་ད་འདི་ང་དང་ཁྱོད་དེ་མེན་པ་འཛིན་ད་ཡིན། ད་ངའི་གསལ་བཤད་རང་ཡིན་ད། མཁྱེན་བརྩེ་ཆོས་ཀྱི་དབང་པོ་གི་གསུང་འདི་མ་ཇི་མ་བཞིན་སྐྱོར་གྱི་ཡོད། སྐུ་ཚེ་སྟོད་ལ་གཞན་སྟོང་པའི་ལྟ་བ་རེད་དེ། སྐུ་ཚེ་སྨད་ལ་ཆོས་རྗེ་ས་པཎ་གྱི་སྐུ་ཆོས་ཀྱི་གྲགས་པ་ཡོད་མཁན་ཅིག་ལ། སྐུ་ཆོས་རྙིང་པ་གྲགས་པ་ཡོད་མཁན་ཅིག་ལ་ལྗགས་ཀྱི་ཡ་ད་སྤྱན་བཙུམས་ནས་རྗེས་ལ་རང་སྟོང་འཁྲུངས་པ་རེད་ཟེར་ནས། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གསུང་ནང་ལ་བོད་ནས་བཏོན་ཀྱོག་གི་དེབ་ཀྱི་ནང་ལ་གསལ་པོ་ཞེ་དྲག་འདུག་འོ་ད་འདི་ངའི་གསལ་བཤད་རང་ཡིན། ལགས་སོ། ད་ད་ལྟ་དྲི་བ་ཡིན་ད། ད་ལྟ་དེ་བཞིན་ཡིན་ད། ད་དྲི་བ་ཡིན། ཁ་ཐུག་ཁ་ཐུག་དྲི་བ་གང་འགྲོ་ན་ཡག་པོ་འདུག་རེད་བ་ལ། མ་རེད་མ་རེད། ད་ད་ལྟ་དེ་མཁན་པོ་དེ་ཅི་ནས་ད་དེ་ཤོག་གི་དེ་རག་མ་ངས་ད་ལྟ་འདི་འོག་ལ་ད་ལྟ་དྲི་བ་གཏོང་མཁན་དེ་དགེ་བཤེས་སྐལ་བཟང་བསྟན་སྐྱོང་དང་། དེ་འོག་ལ་མཁན་པོ་ཤོག་གི་དེ་ཕུལ་ཡོད་སོང་དེ་ངས་རག་མ་སོང་། ཤོག་གི་ཡོད་རེད། ཡི་གེ་འདི་རྗེས་ལ་ཤོག་གི་དེ་ཕུལ་ཤིག་འདི་ལ་ཤོག་གུ་སྤྲད་ཚར་རྒྱུ་མང་པོ་ཞིག་དེ་ཡོད། ལགས་སོ། ཨ་ནི་ད་ལྟ་དོན་དམ་སེམས་བསྐྱེད་ཀྱི་སྐོར་དུ་བ་དོན་དམ་ཟེར་ཡ་དེ་ལ་བྱང་ཆུབ་ཀྱི་སྒྲ་འཇུག་གི་ཡོད་རེད་ཟེར་མདོ་ལ་ཞིག་ཁ་ཤས་དྲངས་སོང་རེད་བ། རེད་ལ། ཨ་ནི་དེ་ཡི་དོན་དམ་སེམས་བསྐྱེད་དེ་ལ་སྐྱེས་ཞེས་པའི་གི་སྒྲ་དེ་འཇུག་མ་རེད་ཟེར་ནས་དང་པོ་གཅིག་དེ་ནས་ཅིག་གསུངས་སོང་བ། རེད་ལ། དེ་སྐྱེས་ཞེས་པའི་གི་སྒྲ་དེ་མི་འཇུག་དགོས་དེ་རྒྱུ་མཚན་ད་ང་རང་གི་ཁྱེད་རང་གི་དགོངས་ཚུལ་འདྲ་བོ་སློང་བ་ཡིན་ན་ད་རྟག་བརྟན་མི་འགྱུར་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་ལ། འདུས་བྱས་མ་རེད། འདུས་མ་བྱས་རེད། དེ་འདུས་མ་བྱས་ཡིན་ཙང་དེ་ལ་སྐྱེས་ཞེས་པའི་སྒྲ་འཇུག་མ་རེད། དེ་འདྲའི་དགོངས་ཡིན་ས་རེད་བསམ་སོང་། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ལྟ་དེ་གི་དང་པོ་རྟག་བརྟན་མཐར་ཐུག་བསྟན་པའི་གི་མདོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཅིག་དེ་ཡོད་པ་དེ་ཧ་མ་གོ་རེད་བ། དེ་ཧ་གོ་བའི་གི་རྗེས་སུ་ལ་དོན་དམ་སེམས་བསྐྱེད་དོན་དམ་པ་ཡིན་པ་རྟོགས་པའི་གི་རྗེས་སུ་ལ་དེ་ལ་ཤེས་པ་སུ་གསར་དུ་སྐྱེས་ན་དེ་ལ་སྐྱེས་ཞེས་པའི་གི་སྒྲ་དེ་འཇུག་མ་རེད་པས། ག་རེ་གསུངས་སོང་། ད་ལྟ་གི་རྟག་བརྟན་མཐར་ཐུག་ཁོ་རང་དེ་བཞིན་གཤེགས་པའི་སྙིང་པོ་ཁོ་རང་འདུས་མ་བྱས་ཡིན་པ་ཅིག་རེད་བ། རེད་ཡིན་པ་ཅིག་ཡིན་ན་ཡང་དེ་སེམས་ཅན་ཐམས་ཅད་ཧ་མ་གོ་བ་ཅིག་རེད་བ། སེམས་ཅན་ཧ་མ་གོ། ལམ་ལ་ཞུགས་པ་དེ་ཚེ་ན་ཁོ་རང་ཡང་དེ་ཡིན་པ་ཧ་གོ་རེད། དེ་ནི་དོན་དམ་རྟག་བརྟན་མཐར་ཐུག་བསྟན་པའི་མདོ་དེ་རྟག་བརྟན་མཐར་ཐུག་དེ་ཉིད་ཧ་གོ་རེད་བ། རེད། དེ་གསར་དུ་སྐྱེ་བ་དེ་ལ་དེ་བློ་གསར་དུ་སྐྱེ་ཡོད་རེད། དེ་ལ་སྐྱེས་ཞེས་པའི་སྒྲ་འཇུག་མ་རེད་པས། དེ་སྒྲ་འཇུག་གི་རེད། དེ་བློ་གསར་དུ་སྐྱེས་པ་ར། ད་མདོར་ན་ཁྱེད་ཀྱི་ལབ་ཡ་དེ་བདེ་གཤེགས་སྙིང་པོ་རྟོགས་པའི་བློ་དེ་ར་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཁྱབ་ཡོད་པ་དེ་དང་པོ་ཧ་མ་གོ་ར། དེ་དོན་དམ་སེམས་བསྐྱེད་མ་རེད་པས། དེ་དོན་དམ་སེམས་བསྐྱེད་རེད། དེ་ལ་སྐྱེས་ཞེས་པའི་ཐ་སྙད་འཇུག་གི་རེད། ཁྱེད་རང་གིས་དོན་དམ་ལ་སྐྱེས་ཞེས་པའི་སྒྲ་འཇུག་མ་རེད་ཟེར་ཡ་དེ་ག་རེ། ངས་དེ་དོན་དམ་ཆོས་ཀྱི་དབྱིངས་ལ་སྐྱེས་ཞེས་པའི་སྒྲ་འཇུག་གི་མ་རེད་ལབ་མ་གཏོགས་དོན་དམ་སེམས་བསྐྱེད་ལབ་ཡ་དེ་ང་ཚོ་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ཅིག་ཡོད་ར། སྟོང་ཉིད་རྟོགས་པའི་ཡེ་ཤེས་ལ་སྐྱེས་ཞེས་པའི་སྒྲ་འཇུག་གི་མ་རེད་ལབ་མ་རེད་ད། ངས་དོན་དམ་ཆོས་ཀྱི་དབྱིངས་ཅིག་ཡོད་ར། ད་ཇོ་ནང་གི་སང་ན་རྟག་པ་བརྟན་པ། དེ་ཤེས་པ་རེད་བ། རྟག་པ་བརྟན་པ་གྲུབ་པའི་ཤེས་པ་རེད། དེ་ཤེས་པ་ཡིན་ཟེར་དུས་ཁོ་རང་། ཤེས་པ་ཡིན་ཟེར་ནས་སྐྱེ་ཅེས་པའི་ཐ་སྙད་ཞུགས་པའི་ཁྱབ་པ་ཡོད་མ་རེད་ལབ། ད་དེ་འོག་ལ་བཀའ་འདྲི་གནང་མཁན་དེ་སློབ་དཔོན་ཀརྨ་རྡོ་རྗེ། ལགས་སོ། ཨ་ནི་ད་གིན་རྒན་གྱིས་ད་ལྟ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དབུ་མ་འཇུག་པའི་ནང་ལ་དཔྱད་པ་གསུམ་གྱི་རྣམ་གཞག་ཅིག་སླེབས་ཀྱི་འདུག་མ་བརྟགས་མ་དཔྱད་ཅུང་ཟད་དཔྱད་པ་ཤིན་ཏུ་དཔྱད་པ། དེ་དཔྱད་པ་གསུམ་གྱི་རྣམ་གཞག་དེ་ག་བ་ནས་སླེབས་རེད། ཁྱེད་རང་མཁྱེན་གྱི་ཡོད་པས། ཇོ་ནང་གི་ཚིག་རེད་ད། རེད། ང་ཚོ་བརྒྱུད་པའི་རིམ་པ་དེ་ད་ཡ་ཚིག་དེ་ག་བ་ནས་ཡོང་རེད་ཟེར་ན་ཇོ་ནང་ནས་ཡོང་ཡོད་གང་ནས་གསུངས་རེད། འོ་འདི་གསུང་གི་ཡོད་རེད། ད་དེ་རྗེ་བཙུན་ཏཱ་ར་ནཱ་ཐ་ནས་ཡ་ཡ་ཡ་བརྒྱུད་འགྲོ་དུས། ཀརྨ་མི་བསྐྱོད་རྡོ་རྗེ། རྗེ་བཙུན་ཏཱ་ར་ནཱ་ཐ་ཀརྨ་མི་བསྐྱོད་རྡོ་རྗེ་བཞི་ལ་རེད་ད། ཡ་ཡ་ཡ་ཟེར་ཚིག་དེ་གཉིས་ཕྱི་མ་དེ་གསན་རོགས་བྱེད། གང་ཡིན་ཟེར་ན་ང་ཚོ་གི་གཞན་སྟོང་མཁན་པོ་ཟེར་ད་ལྟ་བཛྲ་བི་དྷྱ་ལ་ཞུས་ཡོད་རེད། ཁོང་མཉམ་དུ་ཁོང་གཞན་སྟོང་ཐུགས་མཉེས་པ་རེད་བ། དེ་དཔྱད་པ་གསུམ་གྱི་རྣམ་གཞག་དེ་ག་བ་ནས་ཡོང་། ཐ་སྙད་དེ་ག་བ་ནས་ཡོང་འདུག་ཇོ་ནང་ཕྱོགས་ནས་ཡོང་འདུག་ཁོང་གིས་ང་ལ་ཚིག་ཅིག་གསུངས་སོང་། འདི་རེད། ཨ་ནི་འདིའི་སྐབས་སུ་རྒན་ཁྱེད་རང་ག་རེ་གསུངས་སོང་ན། ཤིན་ཏུ་དཔྱད་པའི་གནས་སྐབས་སུ་ཨ་ནི་དོན་དམ་བདེན་པ་དེ་མེད་མེད་ཅེས་གསུང་གི་འདུག་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེས་གསུང་གི་ཡོད། མེད་ཅེས་བྱས་པ་མཐའ་ཅེས་ལྷུང་གི་རེད། ཡོད་པ་ཡང་རྟག་པའི་མཐའ་རེད། ལྟོས་གྲུབ་ཡིན་དུས་མཐའ་ལ་ལྷུང་གི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་འདི་ཁྱེད་རྣམ་པ་འདི་ཡག་པོ་གོ་དགོས་རེད། ད་མེད་ཅེས་བྱ་བ་རྟག་པར་ལྟ། མེད་ཅེས་བྱ་བ་ཆད་པར་ལྟ་ལབ་དེ་ང་ཚོ་མེད་པར་ཟིན་ན་ཆད་པར་ལྟ་ལ། ཁྱེད་རྣམ་པ་གཏན་ལ་དབབ་པའི་ཚེ་ན་ར་དཔེར་ན་ད་ངས་ཀརྨ་མི་བསྐྱོད་རྡོ་རྗེའི་དགོངས་པ་དམར་གྱི་ཡོད་མ་རེད། ཡིན་ཡང་གཏན་ལ་དབབ་པའི་ཚེ་ན་འདི་ཉིད་དུ་ཆོས་ཐམས་ཅད་ཀུན་རྫོབ་ཏུ་མེད་ལབ་ཀྱི་ཡོད་རེད་མ་རེད། དོན་དམ་པར་མེད་ལབ་ཀྱི་ཡོད་རེད་ཡོད་མ་རེད། དེ་ཁྱེད་རང་ གསན་དང་། དེའི་རྗེས་ལ་ང་ཚོ་ག་རེ་ཟེར་ན་ནི། ཤིན་ཏུ་དཔྱད་པའི་གནས་སྐབས་སུ་མཉམ་གཞག་ལ་ཡང་འཕོ་དགོས་དུས་ཙམ་པ་ན་ཡོད་པའང་མ་ཡིན་མེད་པའང་མ་ཡིན་གཉིས་ཀྱང་མིན་མཐའ་བཞི་དང་དབུ་མ་པ་ཞེས་རབ་ཏུ་བརྗོད། དབུ་མའི་གི་ལྟ་བ་དེ་ཡོང་གི། བྱས་ཙང་ང་ཚོའི་གི་ཐ་སྙད་ག་རེ་ཟེར་ན་མེད་ཟེར་གི་མ་རེད། མེད་པ་མ་ཡིན། ཡོད་ཟེར་གི་མ་རེད། ཡོད་པ་མ་ཡིན། མེད་ཟེར་ན་ཆད་པ་རེད། མེད་པ་དང་མེད་པ་མ་ཡིན་གཉིས་ལ་ཁྱད་པར་འདི་བྱེད་ཀྱི་ཡོད་རེད། དེ་ང་ཚོ་གི་ཅིག་བཤད་སྟངས་ཅིག་བྱས། ད་གུས་པའི་དྲི་བ་དེ་ག་ཡིན་ཟེར་ན་ད་ལྟ་འདི་རེད། འདི་གསལ་ཁ་ཡིན། ད་གིན་རྒན་གྱིས་ད་ལྟ་ང་ཚོ་བཀའ་བརྒྱུད་རེད། ཇོ་ནང་གི་ལྟ་བ་དང་བཀའ་བརྒྱུད་ལྟ་བ་ལ་ཚིག་གི་འགྲེལ་ཚུལ་ཙམ་མ་གཏོགས་དེ་ཙམ་ཁྱད་པར་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། བཀའ་འདྲི་གནང་རོགས། བཀའ་འདྲི་དྲི་བ། ད་འདི་བྱས་འདི་ཡང་གསལ་ཁ་ཞུ་དགོས་ཀྱི། ད་གཞན་ཇོ་ནང་པ་ཕུད་འགྲོ་སེམས་སྐྱོ་དེ་གི་ད་གཅིག་པ་རེད་རོ། དེ་ཙམ་བཤད། གང་ཡིན་ཟེར་ན་ང་ཚོ་གཅིག་པ་བཤད་ཀྱི་ཡོད་རོ། ད་དྲི་བ་དེ་གང་ཡིན་ཟེར་ན། ད་དོན་དམ་བདེན་པ་ཟེར་ཅིག་དང་དོན་དམ་སེམས་བསྐྱེད་ཟེར་དེ་རྒན་ལགས་ཀྱིས་ཞིབ་ཆ་ཕྱེ་རོ། དོན་དམ་སེམས་བསྐྱེད་ཟེར་ཅིག་ཡོད་རེད་ཡོད་མ་རེད། དོན་དམ་སེམས་བསྐྱེད་ལབ་དེ་ཡོད་རེད། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་རེད་ལབ་དེ། དེ་བདེ་གཤེགས་སྙིང་པོ་དང་ཁྱད་པར་ཅིག་ག་འདྲ་ཅིག་བྱེད་ཀྱི་ཡོད། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ལབ་དེ་གཙོ་བོ་ད་ལྟ་ངས་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ལ་བྱེད་སྟངས་རྣམ་པ་གཉིས་སུ་ཆ་ཤས་ན་འགྲིག་གི་རེད། དོན་དམ་ངོ་བོ་ཡང་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་རེད་དེ། དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས། མཐོང་ལམ་མཉམ་གཞག་ཡེ་ཤེས། སྒོམ་ལམ་མཉམ་གཞག་ཡེ་ཤེས། དེ་ནི་ཀུན་རྫོབ་ས་བྱུང་གི་རྣམ་མཁྱེན་ཅིག་ཡོད་ར། ལགས་སོ། ཨོ་དེ་དག་ཐམས་ཅད་ཡང་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་རེད། ད་ལྟ་དོན་དམ་སེམས་བསྐྱེད་ལབ་དེ་ཀུན་རྫོབ་ཀྱི་ངོ་བོར་གྱུར་པའི་སྤྲོས་བྲལ་མངོན་སུམ་རྟོགས་པའི་ཡང་དེ་ད་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ལ་རེད། ཨ་ནི་ང་རང་ཚོ་ད་ལྟ་ཇོ་ནང་གི་ལྟ་བ་ནས་ག་རེ་གསུང་གི་ཟེར་ན་བུམ་པ་དང་དོན་དམ་པའི་བུམ་པ་ཟེར་གཉིས་ཕྱེ་གི་རེད་བ། རེད་རེད། ཨོ་བྱས་ཙང་དོན་དམ་སེམས་བསྐྱེད་དེ་ལ་དོན་དམ་པའི་སེམས་བསྐྱེད་ཟེར་ཅིག་ཕྱེ་ཆོག་གི་རེད་ཆོག་གི་མ་རེད། འདི་ཀུན་རྫོབ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ལགས་སོ། ད་ད་རུང་འགྲེལ་བ་དྲི་བ་ད་རུང་དོན་དམ་སེམས་བསྐྱེད་ལ་ཆོས་ཀྱི་དབྱིངས་ལ་ར། ཆོས་ཀྱི་དབྱིངས་ལ་དོན་དམ་པའི་སེམས་བསྐྱེད་སྒྲ་འཇུག་གི་རེད་འཇུག་གི་མ་རེད་དེ་ར། དོན་དམ་པའི་སེམས་བསྐྱེད་ལ་ད་དོན་དམ་པའི་སེམས་བསྐྱེད་མིང་གིས་བསྟན་ན་ཆོག་གི་རེད། ཡིན་ཡང་བསྐྱེད་ཅེས་པའི་ཐ་སྙད་དེ་འཇུག་གི་རེད་འཇུག་གི་མ་རེད་ལབ་དེ། ང་ཚོ་ད་དོན་དམ་སེམས་བསྐྱེད་ལ་དོན་དམ་དང་སེམས་དང་བསྐྱེད་ལ་སོགས་པ་ད་རེ་རེ་རེ་སྒྲ་དེ་འཇུག་མི་འཇུག་ག་ནི་བསམ་བློ་བཏང་ན། དོན་དམ་སེམས་བསྐྱེད་ཅེས་པའི་ང་ཚོ་དེ་དོན་དམ་པའི་བུམ་པ་ལ་ཡ་ཅིག་རྣམ་གཞག་གཏན་ལ་དབབ་པའི་ཚེ་ན་དོན་དམ་པའི་བུམ་པ་དེ་དོན་དམ་པའི་བུམ་པ་དེ་དེ་དོན་དམ་པའི་བུམ་པའི་སྒྲ་འཇུག་གི་རེད་འཇུག་གི་ལབ་ན། ཁོ་དོན་དམ་པའི་བུམ་པ་དོན་དམ་རེད་ལབ་གི་མ་གཏོགས་བུམ་པ་རེད་རྩ་བ་ནས་ལབ་གི་མ་རེད། དོན་དམ་ཀྱང་ཡིན་བུམ་པ་ཡང་ཡིན་དེ་རང་ལ། ད་ལྟ་དོན་དམ་སེམས་བསྐྱེད་ཀྱི་སྒྲ་ཞུགས་དགོས་ལ་དོན་དམ་ཀྱང་ཡིན་ར། ད་ལྟ་དཔེར་ན་དོན་དམ་སེམས་བསྐྱེད་ལ་བསྐྱེད་ཅེས་པའི་སྒྲ་རེ་རེ་ཞུགས་དགོས་ར། ད་སྔོན་ལ་ངས་རེ་རེ་ནས་ཀུན་རྫོབ་བྱང་ཆུབ་ལ་ཀུན་རྫོབ་བྱང་ཆུབ་ཀྱི་སྒྲ་འཇུག་ཚུལ་དང་ར། དོན་དམ་ཆོས་ཀྱི་དབྱིངས་ལ་བྱང་ཆུབ་ཀྱི་སེམས་སྒྲ་འཇུག་ཚུལ་རེ་རེ་ལ་ཡིན་པ། འོ་དེ་དོན་དམ་སེམས་བསྐྱེད་ལ་བསྐྱེད་ཅེས་པའི་སྒྲ་དེ་འཇུག་གི་མ་རེད། བསྐྱེད་ལ་སྔར་མེད་གསར་དུ་སྐྱེས་པ་ཅིག་དགོས་རེད་ལབ་དེ་རེད། ད་འགོ་ཚུགས་ཙང་དེ་སྔར་སྔོན་ལ་དེ་ཅི། ལགས་སོ། ད་ད་ལྟ་དེ་ཡིན་ད། དེ་དམིགས་བསལ། བཀའ་འདྲི་གནང་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་བཞེས་དང་ཅིག་ཉམས་ལེན་སྐོར་དང་བཀའ་འདྲི་གནང་ཐུབ་ན་ཧ་ཅང་ཡག་པོ་འདུག་དེ་ནས་ཕར་ཀུན་རྫོབ་སེམས་བསྐྱེད་སྐོར་དང་དེ་ནས་ཡང་དོན་དམ་སེམས་བསྐྱེད་སྐོར་ལ་དྲི་བ་གནང་ན་འགྲིག་ར། དེ་དང་འབྲེལ་བའི་ཐོག་ནས་གནང་ཐུབ་ན་ཡང་ང་ཚོ་དེ་འདི་ལ་ཡག་པོ་ཅིག་བག་ཐོན་ཡག་དང་བློ་སྐྱེད་མང་པོ་རག་ཡ་ཁྱད་པར་ཡོད་ས་རེད། དེ་ཐོག་ལ་ཨ་ནི་ཚང་མ་ཐུགས་སྣང་གནང་རོགས་གནང་། ཨ་ནི་བཀའ་འདྲི་གནང་རོགས་གནང་། ཨ་ལེ། འདི་ནམ་རྒྱུན་དོན་དམ་བྱང་ཆུབ་སེམས་བསྐྱེད་དེ་སེམས་བསྐྱེད་རེད་ལབ་ཀྱི་ཡོད་ར། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་དེ་རེད། དོན་དམ་བྱང་ཆུབ་སེམས་དེ་སེམས་བསྐྱེད་རེད་བ། དོན་དམ་བྱང་ཆུབ་སེམས་བསྐྱེད་ད་དོན་ན་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་དེ་ར། སྤྱིར་བཏང་སེམས་བསྐྱེད་རེད་ལབ་དེ་འདི་ཡིག་ཆ་ནང་ལ་སེམས་བསྐྱེད་ལ་དབྱེ་བ་ཕྱེ་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ལ་གཉིས་སུ་ཕྱེ་གི་རེད། དོན་དམ་སེམས་བསྐྱེད་དེ་སེམས། མ་རེད། བཀའ་འདྲི་གནང་མཁན་ཚང་མ་འདི་འདྲ་རེད་ད། དཔེར་ན་ཁ་པར་འདི་འདྲ་སོང་ར། དེ་རེ་བའི་ཟེར་དེ་མ་རེད་ཟེར་དེ་ཡང་ཡག་རེ་བའི་ཟེར་ཁྱོད་རང་ནང་རྩོད་པ་གནང་ཤག་དུམ་བུ་དྲི་བ་དེ་གནང་ཚར་ན་ཨ་ནི་ཁ་པར་ཕར། ལགས་སོ། རེད་ལ། ད་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་རེད་མེད་ཅེས་དྲིས་སྐབས་སུ་ར། སྤྱིར་བཏང་ཡིག་ཆ་སྐབས་སུ་མཐའ་གཅིག་ཏུ་སེམས་བསྐྱེད་རེད་ཅེས་གསལ་ཁ་གསུངས་ཡོད་མ་རེད་དེ་ར། ད་ལྟ་ང་རང་ད་ཡང་དམ་བཅའ་ཅིག་ཁས་ལེན་གསུངས་ཚུལ་ཡོང་དུ་བྱས་ན་དོན་དམ་སེམས་བསྐྱེད་དེ་སྤྱིར་བཏང་ང་ཚོ་གང་ཟག་དེ་རྒྱུད་ལ་སེམས་བསྐྱེད་སྐྱེས་མ་སྐྱེས་ལ་དང་ཐེག་པ་ཆེན་པོ་སེམས་བསྐྱེད་ཀྱི་ཟིན་མ་ཟིན་གྱི་སྐབས་ཀྱི་སེམས་བསྐྱེད་ཅིག་འདུག་དེ་མ་རེད། སྤྱིར་བཏང་སེམས་བསྐྱེད་རེད་ལབ་ཀྱི་ཡིན། དེ་ནི་ ལགས་སོ། ད་ལུང་དང་གནོད་པ་ཡོད་ན་ར། དོན་དམ་བྱང་ཆུབ་སེམས་དེ་སེམས་རེད་སྐད་མ་རེད་གསུངས་སོང་། མ་རེད། དོན་དམ་བྱང་ཆུབ་སེམས་བསྐྱེད་དེ་ཁྱེད་རྣམ་པ་ཡག་པོ་གསན་གྱི་མི་འདུག་དོན་དམ་བྱང་ཆུབ་སེམས་བསྐྱེད་དེ། ངས་དོན་དམ་བྱང་ཆུབ་སེམས་རེད་སྐད་མ་རེད་ལབ་ཡོད་མ་རེད་ད། དོན་དམ་ཆོས་ཀྱི་དབྱིངས་དེ་ར་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅེས་པའི་དེ་བྱང་ཆུབ་སེམས་བསྐྱེད་དེ་མ་རེད་ལབ་དེ་ལབ་ཡ་མ་གཏོགས། ཡ་ད་འདི་ལ་འདི་གམ་བྱུང་ན་འགྲིག་འདུག་ད་ད་རང་འགྲིག་ད་དེ་འོག་ལ་དགེ་བཤེས་དོན་གྲུབ། ཨ་ནི་དེ་འོག་ལ་བསོད་ནམས་རྒྱལ་མཚན། ད་ལྟ་ནམ་རྒྱུན་སངས་རྒྱས་ལ་ག་རེ་སེམས་ཅན་གཞན་ག་རེ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་སངས་རྒྱས་ལ་ཡོད་རེད་རོ། ད་གིན་ཅིག་འདི་ཡོད་རེད། དེ་ངས་དཔེ་ཡག་པོ་སྒོ་ནས་ཁྱེད་རྣམ་པ་ལ་ལབ་དགོས་ར། དེ་ཡག་པོ་ཅིག་ཧ་གོ་ན་ཡག་པོ་འདུག་ད་དཔེར་ན་ར། ནམ་རྒྱུན་ང་ཚོ་སངས་རྒྱས་ཡིན་ན་ཡེ་ཤེས་ཉག་གཅིག་མ་གཏོགས་རྣམ་རྟོག་ཡོད་མ་རེད་ལ་ར། བློ་ཡིན་ན་རྣམ་རྟོག་བྱས་ར། སངས་རྒྱས་ལ་སེམས་ཅན་གྱི་སེམས་ཅན་ཚང་མ་བློ་ཡིན་ན་རྣམ་རྟོག་ཡིན་དགོས་རེད། དེ་རྩ་བ་ནས་དགོས་མ་རེད། ད་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱང་བློ་རེད། རྣམ་མཁྱེན་ཁོ་རང་ཡང་བློ་རེད། བློ་ཡིན་ན་རྣམ་རྟོག་ཡིན་རྩ་བ་ནས་དགོས་མ་རེད། དེ་ནི་ལྷག་པར་དུ་སངས་རྒྱས་ཐོབ་འདོད་ཀྱི་བློ་དེ་རྣམ་རྟོག་ཆགས་ཀྱི་རེད་ཀྱི་ཡེ་ཤེས་ཆགས་ཀྱི་རེད། སངས་རྒྱས་ཐོབ་འདོད་ཀྱི་བློ་ཡི་ངོ་བོ་ཡིན་པར་གྱུར་རེད་ར། ཡེ་ཤེས་ཀྱང་ཡོད་ཆོག་གི་རེད། བློ་རྣམ་རྟོག་ཀྱང་ཡོད་ཆོག་གི་རེད། སློབ་ལམ་གྱི་རྒྱུད་ཀྱི་ད་གཙོ་བོ་བསམ་རྒྱུ་དེ་རྣམ་རྟོག་རང་རེད། སངས་རྒྱས་རྒྱུད་ཀྱི་རྣམ་མཁྱེན་གྱི་ངོ་བོར་གྱུར་པའི་རྣམ་རྟོག་ཅིག་ཡོད་ར། རྣམ་རྟོག་ག་བ་སེམས་བསྐྱེད་ཅིག་ཡོད་ར། དེ་རྣམ་རྟོག་མ་རེད་ལབ་ཡིན། རིན་པོ་ཆེ་རྗེས་ལ་ད་ལྟ་བསོད་ནམས་རྒྱལ་མཚན་གྲ་སྒྲིག་གནང་ལ་སུ་ཡིན་ན། དགེ་བཤེས་ལགས་དྲི་བ་ཞུ་ཆོག་ཅིག་ད་གིན་ངས་དེ་གསལ་བཤད་ཞུ་དགོས་འདུག་ར། དགེ་བཤེས་ལགས་ཕལ་ཆེར་ངས་དེ་རྩོམ་ཤོག་དེ་ལྟ་ཡིན་ས་རེད། ང་ལྟ་ཡོད་མ་རེད། ཨ་ལས་ལྟ་མེད་ན་ད་ལྟ་ངས་དེ་ནང་ལ་དེ་སྤྲད་རེད། འདུ་བྱེད་ཐམས་ཅད་ལ་སེམས་ཅན་བཤད་པའི་སྐབས་ལ་ཨ་ནི་སེམས་བྱུང་བྱས་ནས་བཞག་མི་རུང་ཟེར་གྱི་སྤྲད་རེད། དེ་དེ་ག་སྤྲད་ཟེར་ན་ང་ཚོ་ཐེག་ཆེན་སེམས་བསྐྱེད་གསུངས་པའི་སྐབས་ལ་སེམས་བྱུང་བཅས་སེམས་བྱུང་བཅས་ཟེར་བཅས་མི་འདུག་བ། ཨ་ལ། སེམས་བྱུང་བཅས་སེམས་བྱུང་བཅས་མི་འདུག་བ། ད་ཡིན་ན་རེད་མི་འདུག་མི་འདུག་ད་མེད་ན་འགྲིག་རེད། ད་དོགས་པ་མི་ཚེ་གང་ཡོད་མ་རེད། ད་དྲི་བ་ཡིན་ད། ད་དྲི་བ་དེ་ག་རེ་ཟེར་ན་ང་ཚོ་དེ་འདྲ་དེ། སེམས་ཅན་སྐྱེ་བའི་སྐབས་ལ་སེམས་ཅན་དེ་འདུས་པ་ཡིན་དགོས་ཀྱི་འདུག་ཟེར་བ། ད་ཟིན་པ་ཡིན་དགོས་པའི་རྒྱུ་མཚན་ག་ཟེར་ན་ང་ཚོ་མང་པོ་ཅིག་ནང་ལ་ད་མདོ་དང་བསྟན་བཅོས་མང་པོ་ནང་ལ་འདུན་པ་འདུན་པ་གསུངས་བཞག་སེམས་བསྐྱེད་པ་ལ་འདུན་པ། འདུན་པ་མ་རེད་ད་འདོད་པ། འདོད་པ་འདོད་པ་འདོད་པ། སེམས་བསྐྱེད་པ་ལ་འདོད་པ་འདོད་པ་གསུངས་བཞག་རེད། སེམས་བསྐྱེད་པ་ལ་འདོད་པ་དགོས་པ་གསུངས་བཞག་རེད་རེད། བྱས་ཙང་སེམས་བསྐྱེད་པ་ལ་འདོད་པ་དགོས་པ་བསམ་གྱིས་བསྐྱེད་བྱ་གི་སེམས་དེ་འདོད་པ་ཡིན་དགོས་མ་རེད་བ། བྱས་ཙང་། དེ་མ་རེད། ད་ངས་སེམས་བསྐྱེད་པ་ལ་འདོད་པ་དགོས་འདུག་གསུངས་པ། སེམས་བསྐྱེད་ཀྱི་ངོ་བོ་བསྟན་པའི་སྐབས་སུ། འདོད་པ་འདོད་པ་ལ་མ་གཏོགས་ར། གསོད་སེམས་ལ་ཁྱེད་ཀྱི་དེ་ཁྱད་མཚར་འདྲ་དངོས་གནས་ཡང་ལ་སེམས་བསྐྱེད་ལས་སྐབས་སུ་སེམས་སེམས་ལས་སྐབས་སུ་ལབ་ཀྱི་འདུག་ཟེར། གཙོ་སེམས་གི་རེད། སེམས་ལ་གཙོ་སེམས་ཀྱི་ངེས་པར་དུ་དགོས་མ་ར། སེམས་ལ་སེམས་དང་སེམས་བྱུང་གཉིས་ཡོད་ར། བཀའ་འདྲི་དེ་ག་རེ་དེ་རེད་མ་རེད་དགོས་རེད་མ་རེད་ཟེར། ངས་དྲི་བ་མ་བཏང་བ་ཁོས་ལན་བརྒྱབ་ཚར་སོང་ནི། དེ་བཀའ་འདྲི་དེ་གནང་དང་། དྲི་བ་འགོ་ཚུགས་དྲི་བ་མ་བཏང་ག་ལན་བརྒྱབ་ཚར་སོང་། དྲི་བ་འགོ་ཚུགས་དང་ཏི་སི་ལུས་ངག་གི་རྟགས་ལ་བརྟེན་ནས། བཀའ་འདྲི་གནང་ཚར། དྲི་བ་ལན་བརྒྱབ་ཚར་ར། ལགས་སོ་ལགས་སོ། ཡ་དྲི་བ་དྲི་བ་གཞན་མ་ཡིན་ན་དྲིས་ན་འགྲིག་རེད། འོ་དེ་རེད། ད་ངས་བྱས་ཙང་། སེམས་བསྐྱེད་པ་སེམས་བསྐྱེད་དུ་འདོད་པ་གསུངས་ར། ད་ལྟ་མདོ་ལུགས་མ་ནང་ལོགས་ལ་སེམས་བསྐྱེད་འདོད་པ་གསུངས་ར་རེད། རེད་རེད། ད་བྱས་ཙང་སེམས་བསྐྱེད་ངོ་བོ་དེ་འདོད་པར་གསུངས་ར་བ། བྱས་ཙང་སེམས་བསྐྱེད་ངོ་བོ་འདོད་པ་ཡིན་པའི་སྒྲུབ་བྱེད་དེ་ག་རེ་ཟེར་ན་ང་ཚོ་སེམས་བསྐྱེད་གསུངས་པའི་སྐབས་ལ་འདོད་པ་དགོས་པ་ཞེ་པོ་གསུངས་བཞག་དེ་རེད་བ། རེད། བྱས་ཙང་དེ་གི་ག་རེ་ཟེར་ན་ང་ཚོ་སྒྲུབ་ཐུབ་ཀྱི་མི་འདུག་དཔེར་ན་ང་ཚོ་མྱུ་གུ་སྐྱེས་པ་ལ་ཆུ་ལུད་དགོས་པ་གསུང་གི་ཡོད་རེད་བ། རེད་རེད། རིན་པོ་ཆེ་བཀའ་འདྲི་གནང་དང་། བཀའ་འདྲི་གནང་དང་། དེ་དགོས་རེད་མ་རེད་ཟེར། ཡེ་སི་ནོ་བཀའ་འདྲི་གནང་དང་། སེམས་བསྐྱེད་པ་ལ་འདོད་པ་ཡོད་པ་འདོད་པ་དགོས་པ་གསུངས་ན་དེ་གི་ཨ་ནི་སེམས་བསྐྱེད་འདོད་པ་ཡིན་པ་ག་འདྲ་སྒྲུབ་ཀྱི་རེད། ངའི་དེ་ཁྱེད་ཀྱི་དྲི་བ་དེ་ར་ཁྱེད་རང་ང་ཚོ་ནམ་རྒྱུན་འདི་རེ་བ་དགེ་ལྡན་ཡིག་ཆའི་སྒོ་ནས་སེམས་བསྐྱེད་ཀྱི་འདོད་པ་ཞེས་པའི་མིང་བཏགས་ཀྱི་དེ་རྒྱུད་མང་འདི་ལས་བཏགས་པ་རེད། སེམས་བསྐྱེད་པ་ལ་འདོད་པ་དགོས་ཀྱི་འདུག་འདོད་པ་རྒྱུ་སྔོན་དུ་སོང་། ངའི་སེམས་བསྐྱེད་ཀྱི་ངོ་བོ་ལ་འདོད་པ་ག་རེ་བྱས་ནས་ལབ་དགོས་འདུག་སེམས་བསྐྱེད་པ་ལ་འདོད་པ་སྔོན་དུ་འགྲོ་དགོས་འདུག་རྩ་བ་ནས་ལབ་མེད། སེམས་བསྐྱེད་ལ་འདོད་པ་ག་རེ་ཞིག་ལབ་ན་ང་ཚོ་ཐམས་ཅད་ཀྱི་ཁས་བླངས་སའི་ཡིག་ཆ་ཅིག་ཡོད་ར། འདི་ཚོ་བྱམས་པ་མགོན་པོ་ར། མདོ་སྡེ་རྒྱན་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལ། སེམས་བསྐྱེད་ཀྱི་ངོ་བོའམ་མཚན་ཉིད་ལ། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་གསུངས་འདུག་འདོད་པའི་བློ་གསུངས་འདུག་དེའི་རྐྱེན་གྱིས་ང་ཚོ་སེམས་བསྐྱེད་ཀྱི་ངོ་བོ་ལ་འདོད་པ་དགོས་རེད། རྒྱུ་མཚན་ག་རེ་ཟེར་ང་ཚོ་གི་ཕར་ཕྱིན་འགྲེལ་ལ་སྐྱབས་གནས་སུ་གྱུར་བ་རྗེ་བཙུན་བྱམས་པ་མགོན་པོ་གྱི་སེམས་བསྐྱེད་ཀྱི་ངོ་བོ་ལ་འདོད་པ་གསུང་གི་འདུག་ལ་དེ་རེད། ང་རང་ཁས་ལེན་དེ་ར། འོ་ལགས་སོ། ལགས་སོ། ཨ་ནི་བསོད་ནམས་རྒྱལ་མཚན་དྲི་བ་གནང་རོགས་གནང་། བསོད་ནམས་རྒྱལ་མཚན། གནང་ཞིག་བཀའ་འདྲི་གནང་ཞིག་དེ་སེམས་སེམས་བྱུང་གང་རུང་ཡིན་དགོས་འདོད་ཡོད་ར། དྲི་བ་རེད། ཁ་ཐུག་ལན་རྒྱབ། མ་རེད་མ་རེད་མ་རེད། སེམས་སེམས་བྱུང་གང་རུང་ཡིན་དགོས་རེད་བ་ཟེར་རྒྱུ། དྲི་བ་ལན་རྒྱབ་དགོས་ར། སེམས་བསྐྱེད་ཡིན་ན། འདི་དྲི་བ་རེད་བས་རེད་མ་རེད། དྲི་བ་ཡིན་ན་ར། ངས་འདི་ཞུ་གི་ཡོད་ར། ཡ། དབུ་མ་འཇུག་པའི་གི་སྐབས་སུ་ལ་ང་རང་ཚོ་གི་རྒྱུ་གསུམ་ལས་འཁྲུངས་པའི་བྱང་ཆུབ་སེམས་དཔའ་ཅིག་ཡོད་ར། སྙིང་རྗེ་གཉིས་སུ་མེད་པའི་བློ་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་འདི་རེད་ལ། འོ་དེ་གཉིས་སུ་མེད་པའི་བློ་དེ་ཡང་སེམས་སེམས་བྱུང་གང་རུང་རེད་པས་ཟེར། སྐབས་འདི་ནས་བསྟན་པའི་སེམས་བསྐྱེད་ཅིག་འདུག་བ། སྙིང་རྗེ་གཉིས་སུ་མེད་པའི་བློ་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་འོ་སྐབས་འདི་ནས་བསྟན་པའི་གི་བྱང་ཆུབ་ཀྱི་སེམས་དེ་ཡང་དེ་ནི་སེམས་སེམས་བྱུང་གང་རུང་རེད་པས་ཟེར་གྱི། རེད་ལ། ད་དེ་མཁན་མོ་ལགས་ཀྱི་དྲི་བ་དེ་ར། དེ་སེམས་བསྐྱེད་ལ་སེམས་སེམས་བྱུང་དགོས་རེད་དགོས་མ་རེད་ན་སེམས་བསྐྱེད་ལབ་དེ་གཟི་བརྗིད་མ་གཅིག་རེད། ད་རོགས་ལ་ང་ཚོ་ལ་སེམས་དེ་སེམས་སེམས་བྱུང་གང་རེད་ལ་དྲི་བའི་ཚེ་ན་ང་ཚོ་མཐའ་གཅིག་ཏུ་དམིགས་བསལ་གྱི་གཟིགས་ཤིག་གཉིས་ཀོ་ཆར་ན་སེམས་དང་སེམས་བསྐྱེད་ན་སེམས་དང་སེམས་བྱུང་གང་རུང་ཡིན་དགོས་རེད་ལ་དེར་ད་ཁྱེད་ཀྱིས་འདི་ད་ལྟ་དེ་ག་ལ་སོང་། འོ་མ་འཇུག་པ་ཞིག་ད་ང་ཚོ་ཞེ་དྲག་ལྟ་མེད་དེ་དེ་ཡང་རྒྱུས་ཧ་གོ་མ་ར། དེ་ནི་ཁྱེད་ཀྱིས་ག་རེ་གསུངས་སོང་། སྙིང་རྗེ་གི། གཉིས་སུ་མེད་པའི་བློ་དེ་ར། གཉིས་སུ་མེད་པའི་བློ་དེ་གང་ལ་ཞེ་སྡང་གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་འདྲ་བ་ཅིག་ཡིན་ན་དེ་སེམས་བསྐྱེད་མ་རེད། ད་ལྟ་དཔེར་ན་འདིར་བསྟན་ང་ཚོ་སེམས་བསྐྱེད་ཅིག་ཡོད་ར། དེ་སེམས་བསྐྱེད་རྩ་བ་ནས་མ་རེད། རྒྱུ་མཚན་འདིར་བསྟན་སེམས་བསྐྱེད་ལ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་བློ་ཅིག་དགོས་རེད་ལབ་དེ། རྒྱུ་གསུམ་ལ་རེད། སེམས་བསྐྱེད་ཡིན་ན་འདིར་བསྟན་སེམས་བསྐྱེད་ཡིན་ན་ར། ཞེ་སྡང་ང་ཚོ་འདིར་བསྟན་སེམས་བསྐྱེད་ཡིན་ན་རྒྱུ་གསུམ་ལ་སྙིང་རྗེ་དག་པ་འདོད་པ་གསུམ་ལས་སྐྱེ་བ་ཡིན་པས་ཁྱབ་པ་རེད། ད་གཉིས་སུ་མེད་པའི་བློ་དེ་དམིགས་བསལ་གྱི་འདིར་བསྟན་སེམས་བསྐྱེད་ཀྱི་རྒྱུ་ལ་ང་ཚོ་རྩ་བ་ནས་འདིར་བསྟན་ལམ་ནས་མངོན་རྟོགས་རྒྱན་ནི་ང་ཚོ་ད་ལྟ་རྒན་རྣམ་པ་ང་ཚོ་བགྲོ་གླེང་གི་ད་བགྲོ་གླེང་གི་བྱང་ཆུབ་སེམས་ལབ་ཡ་དེ་ཀུན་རྫོབ་བྱང་ཆུབ་སེམས་ལ་གཙོ་བོ་དགོངས་ནས་གསུངས་ཡོད་ར། འོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་རྒྱུ་གཙོ་བོ་སྙིང་རྗེ་དག་པ་འདོད་པ་གསུམ་བཞག་ཡོད་རེད་མ་གཏོགས་ར། ད་ང་ཚོ་ཡིག་ཆ་དེ་ཚོ་ནི་སྙིང་རྗེ་དག་པ་འདོད་པ་གསུམ་ལས་སྐྱེ་བ་འདྲ་བཞག་ཡོད་མ་གཏོགས་སྙིང་རྗེ་དེ་ནི་ག་རེ་གསུངས་འདུག་ཁྱེད་གཉིས་སུ་མེད་པའི་བློ། གཉིས་སུ་མེད་པའི་བློ་རྩ་ནས་སེམས་བསྐྱེད་སྐྱེ་དགོས་ལ་ངེས་པར་དུ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་རྩ་ནས་ཡོད་མ་རེད། ཨ་ལ། ད་དེ་ཏག་ཏག་མ་སོང་། དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་ག་འདྲ་ཅིག་བཞག་གི་ཡོད་རེད། ད་དཔེར་ན་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་བློ་གཅིག་གིས་ད་དཔེར་ན་རྣམ་མཁྱེན་ང་ཚོ་མངོན་རྟོགས་རྒྱན་ནས་བསྟན་པའི་སེམས་བསྐྱེད་ཅིག་ཡོད་ར། ལགས་སོ། མངོན་རྟོགས་རྒྱན་ནས་བསྟན་པའི་སེམས་བསྐྱེད་ཀྱི་ངོ་བོ་ཚང་བ་ཅིག་ཡིན་པ་ཡིན་ན། དེ་ར། དེ་སེམས་སེམས་གཟིགས་ཤིག་གཉིས་ཀོ་ལ་སོགས་མཆོད་པ་ཡིན་ན་ར། གཟིགས་ཤིག་གཉིས་ཀོ་ལ་སོགས་མཆོད་ན་སེམས་སེམས་བྱུང་གང་རུང་ཡིན་དགོས་རེད་ལབ་དེ་ཡིན་ད། ལགས་སོ། ད་ད་རུང་ཡིན་པ་ཞིག་ད་དེ་འོག་ལ་ད་ལྟ་སློབ་གཉེར་བ་དང་གི་དྲི་བ་གནང་རྒྱུ་རེད། བསོད་ནམས་ཀུན་ལེགས་ལབ་ཡ་ཞིག་བསོད་ནམས་ཀུན་ལེགས་སུ་རེད། ལག་པ་བཀྱག་དང་། ཡོད་མ་རེད། འོ་ད་མེད་ན་འགྲིག་གི་འདུག་དེ་འོག་ལ་ཨ་ནི་སློབ་དཔོན་ཤེས་རབ་གྲགས་པ། ད་དང་གི་དྲི་བ་མང་པོ་ཞིག་འདུག་དེ་དེ་གི་སྤྱི་བཏང་དེ་ཕར་ཚུར་སྤྲད་སྤྲད་བཏང་ཞིག་གཏོང་ཡ། ཨོ་ལགས་སོ། ངས་དེ་ད་ནི་དེ་སྔོན་ནས་ས་སྐྱ་མཁན་པོ་གི་དེ་ལ་ནི་གསལ་བཤད་ཅིག་བྱས་ན་བསམ་སོང་། གསལ་བཤད་ཐུང་ཐུང་ཅིག་བྱས་ནི་དྲི་བ་དེ་ཡིན། ལགས་སོ་ལགས་སོ། ངས་ཐུང་ཐུང་འདྲ་བོ་བྱེད་ཀྱི་རེད། ད་ལྟ་ཁོང་གིས་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་ཀུན་མཁྱེན་དོལ་པོ་བས་ཨ་ནི་སྔར་རང་དོན་སྐྱོང་བ་དང་ཕྱིས་སུ་གཞན་དོན་སྐྱོང་བ་ཡིན་མིན་དེ་དེ་སྐོར་ལ་ཁོང་གིས་ལྡོག་ནས་དེ་ནས་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ལུང་དྲངས་ཏེ་ཀུན་མཁྱེན་རང་གི་དེ་གཞུང་ནང་ཡོད་རེད་ད། ཁོང་གིས་ག་རེ་ང་ཚོ་སྤྱིར་བཏང་རྣམ་ཐར་གསུང་བ་ཡིན་ན་ཡང་། སྔར་ཨ་ནི་རང་དོན་བསྐྱངས་ནས་ཀརྨ་པ་རང་བྱུང་རྡོ་རྗེ་དང་ཁོང་རྣམ་པ་གཉིས་ཀ་ཨ་ནི་ཀརྨ་རང་བྱུང་རྡོ་རྗེ་གིས་གཞན་དོན་གྱི་བཟུང་ནས་དེ་ན་ཀུན་མཁྱེན་དོལ་པོ་བས་ཨ་ནི་སྐུ་ཚེ་སྟོད་ལ་རང་དོན་ཕྱོགས་བཟུང་ནས་གཉིས་ཀ་རྩོད་པ་རྒྱབ། རྗེས་སུ་ད་ཁྱོད་དེ་ལས་ལྷག་པའི་ལྟ་བ་ཅིག་རྙེད་ཀྱི་རེད་ཟེར་བ་དེ་འདྲའི་རྣམ་ཐར་མཇལ་རྒྱུ་ཡོད་མ་ཚད་ཀྱི་ཨ་ནི་ད་ནི་ཀུན་མཁྱེན་དོལ་པོ་རང་ན་ཡང་ངས་སྔར་ཨ་ནི་དེ་རང་དོན་སྐྱོང་བ་དེ་ངོ་ཚ་གི་འདུག་ཟེར། ད་དེ་དེ་འདྲ་བྱས་ཏེ་ངས་ད་ལྟ་ད་གཞན་དོན་དེ་ནས་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ཁོང་རྣམ་པ་ཡི་བཀའ་དྲིན་ལ་བརྟེན་ནས་སེམས་འགྲེལ་སྐོར་གསུམ་གྱི་མན་ངག་ལ་བརྟེན་ནས་གཞན་དོན་གྱི་ལྟ་བ་རྙེད་སོང་ང་ཟེར་དེ་འདྲའི་ཁོང་རང་ཉིད་ཀྱི་གསུང་ནང་ལ་ཡོད་རེད། དེ་ང་ཚོས་ཀུན་མཁྱེན་དོལ་པོ་གང་ཁོང་སྐུ་ཚེ་སྟོད་ལ་ནས་རང་དོན་སྐྱོང་བ་དང་སྐུ་ཚེ་སྨད་ལ་གཞན་དོན་སྐྱོང་བ་ཡིན་དང་མིན་དེ་ཀུན་མཁྱེན་དོལ་པོ་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་སྤྱིར་བཏང་འཇམ་དབྱངས་མཁྱེན་བརྩེ་དབང་པོ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་རེད་དེ་ང་ཚོ་ཁས་ལེན་རིས་མེད་ཀྱི་ཁས་ལེན་པ་ཆོག་གི་རེད། ཡིན་ནའང་ཀུན་མཁྱེན་དོལ་པོ་བས་དེ་འདྲའི་སྐོར་ལ་ཨ་ནི་ཀུན་མཁྱེན་དོལ་པོ་ཚད་འཛིན་བྱས་པ་མ་གཏོགས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚད་འཛིན་བྱས་ལ་ཟེར་ཟེར་འགྲོ་གི་མ་རེད་བསམ་གྱི་ཡོད་རེད། ལགས་སོ། ད་བཀའ་འདྲི་དེ་ཡིན། བཀའ་འདྲི་དེ། ལགས་སོ། ཨ་ནི་རྒན་གྱིས་གསལ་བཤད་གནང་བ་ར་ཡང་ཕར་གྱིས་གསལ་བཤད་གནང་། གསལ་བཤད་ཆ་ཚང་དུས་ཚོད་རྫོགས་ནོ་ཟེར། ལགས་སོ་ལགས་སོ། ཨ་ནི་བཀའ་འདྲི་གནང་ས་རེད་ད། དེ་ན་དགེ་བཤེས་གཉེན་དང་ཁྱེད་རྣམ་པ་ལ་ངས་ཅིག་བློ་ཕམ་ཅིག་བྱུང་སོང་། ངོ་ནས་འདི་ཞུས་ཆོག་པ་ཅིག་དགོངས་འགལ་མེད་པ་ཅིག་ངོ་ནས་དེ་ཨ་ནི་ཁྱད་པར་ཅན་དགོན་འདིར་ད་བླ་མ་དགེ་བཤེས་གཉེན་དང་མཁན་པོ་རྣམས་མང་པོ་བཞུགས་ཡོད་དེ། ཡིན་ན་སྤྱིར་བཏང་ང་ཚོ་དེ་རིང་བྱང་ཆུབ་སེམས་ཀྱི་ཆོས་འཁོར་གྱི་བགྲོ་གླེང་རྒྱ་ཆེན་པོ་སོགས་ག་རེ་ཚང་ང་རང་འདི་ལ་ཡོང་ཐུབ་པའང་དཔེ་དགའ་བ་ཆེན་པོ་སོང་སོང་། བསོད་ནམས་ཆེན་པོ་རེད། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དེ་སྤྱོད་པ་འཚེ་བ་མེད་པ་དང་། འདི་འདྲ་ཅིག་ནི་ཅི་ཡང་འགྲོ་གི་ཡིན་ན་དེ་རིང་ང་ཚོ་ད་འཇུག་པ་ཅིག་རང་ཚོ་བློ་ཕམ་དེ་ཚོ་བཤད་ན་འགྲིག་གི་ཡོད་ར། ཁྱེད་རྣམ་པ་བཞིན་འཇུག་པ་ད་དུས་དེབ་དེ་ཡར་ལ་མཛད་སྒོ་ཅིག་ཡིན་དུས་ཙམ་པ་ཅིག་ཆོས་བརྒྱུད་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཆེན་ཚང་མ་ཡར་ལ་ཞོན་ནས་ཅིག་བསྔོ་བ་སྨོན་ལམ་འདྲ་ཅིག་སྤྱིར་བཏང་བསྔོ་བ་སྨོན་ལམ་ཅིག་སལ་བསྡད་དང་ཅིག་ང་ཚོ་ད་ལྟ་ཇོ་ནང་མཉམ་དུ་སླེབས་ཡོད་རེད། ཚོགས་མི་འཇུག་ཡོད་རེད། གཟུགས་བརྙན་པ་དང་སྒྲོག་སྦྱང་པ་ཚང་མ་ཡོད་རེད། དེ་ནང་འདི་མིན་གསུམ་ཚང་མ་ཡར་གཞི་རྣམ་པ་ཡར་ལ་ང་ཚོ་མར་སྐྱེལ་བཞག་ན་བློ་ཕམ་དངོས་གནས་ཤུགས་ཆེན་པོ་བྱུང་སོང་། འདི་ང་སྒེར་གྱི་དོན་དག་མ་རེད། ང་ཚོ་ཇོ་ནང་སྤྱི་ཡོངས་ཀྱི་ཟེར་ན་ང་ཚོ་ཇོ་ནང་སྤྱིར་བཏང་ང་ཚོ་བསྟན་པ་དེ་ཅིག་ལགས་སོ། མི་གྲངས་ཉུང་ཉུང་བླ་མ་སྐུ་མཁྱེན་ངེད་ཀྱི་སེམས་སུ་སྤྱིར་བཏང་ང་ཚོ་བསྟན་པ་དེ་ཅིག་མི་ཉུང་ཉུང་མ་རེད། འདི་མ་ཟེར་ན་དེ་རྣམ་པ་ཐུགས་ཁམས་དྲི་བ་དེ་གནང་། དེ་ང་ཚོ་ཁ་ཤས་དང་སེམས་ཀྱི་དེ་ཁ་ཁ་འགྲོ་བློ་ཕམ་བྱུང་གོ་ར། དེ་ཁྱེད་རྣམ་པ་ཚོ་དེ། བཀའ་འདྲི་གནང་སྙིང་མི་འདུག་བ་ད། ད་ལྟ་དེ་ཡིན་ད། འཇིགས་མེད་དབང་པོ། འཇིགས་མེད་དབང་པོ་སུ་རེད། འཇིགས་མེད་དབང་པོ་སུ་རེད། འཇིགས་མེད་དབང་པོ། ལགས་སོ། ད་ངའི་དྲི་བ་འདི་ཅིག་ མ་རྟོགས་ལོག་རྟོག་གི་ཡང་བསམ་བློ་གཅིག་དང་ཡང་ན་ཅིག་མ་རིག་རྨོངས་པའི་སྐུ་དྲིན་འདྲ་བོ་ཅིག་ཆགས་སྲིད་ཀྱི་རེད། ད་ཡིན་པ་ནི་ཁྱེད་རྣམ་པ་ཚོ་གི་ད་འདི་བྱང་ཆུབ་སེམས་ཀྱི་བགྲོ་གླེང་ད་ཉིན་གསུམ་པ་འདྲ་བོ་ཆགས་བསྡད་འདུག་དེ་བྱང་ཆུབ་སེམས་འདི་རྩ་ཆེན་པོ་ཡིན་ར་དང་ད་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་ཟེར་ཡ་འདྲ་བོ་དང་ད་བདག་བས་གཞན་གཅེས་བདག་ རྒན་བཀའ་འདྲི་གནང་དང་། ལགས་སོ། བཀའ་འདྲི་འདྲི་ཡིན་ད། ལགས་སོ་ལགས་སོ། དེ་བྱེད་དུས་དེ་ནི་ད་མདོར་ན་ང་ཚོ་བྱང་ཆུབ་སེམས་ཟེར་མཁན་དེ་གིས་ཨ་ནི་འགྲོ་བ་ལ་ཕན་ཐོགས་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ད་དང་པོ་དྲི་བ་རྡོག་རྡོག་ཞུ་བཞག་པ་ཡིན་ན་ང་ཚོ་གི་བྱང་ཆུབ་སེམས་དེ་ལ་བྱིན་རླབས་མི་འདུག་ལ་སྙིང་རྗེ་དེ་ལ་ནུས་པ་མི་འདུག་ཟེར་ལབ་ཡིན། དང་པོ་དེ་རེད། ད་མེད་པའི་རྒྱུ་མཚན་གྱིས་ང་དུས་ཚོད་ཡོད་ན་བཤད་ཀྱི་རོགས་གནང་། ད་དེ་མེད་པའི་རྒྱུ་མཚན་ཟེར་གི་རེད་བ། རྒན་བཀའ་འདྲི་ཞིག་གནང་དུས་སྐུ་མཁྱེན། བཀའ་འདྲི་ཞིག་གནང་། ད་དྲི་བ་རང་ཡིན་ར། དྲི་བ་རང་ཡིན། དྲི་བ་རང་ཡིན། ང་ཚོ་གི་བྱང་ཆུབ་སེམས་ཟེར་མཁན་འདི་ལ་བྱིན་རླབས་མི་འདུག་ལ་སྙིང་རྗེ་དེ་ལ་ནུས་པ་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འགྲོ་བའི་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་ཟེར་བཤད། སྟོན་པ་ཤཱཀྱ་ཐུབ་པ་གིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་མི་མངོན་པའི་དབྱིངས་ལ་ད་བྱང་ཆུབ་སེམས་དཔའ་བརྒྱ་ཕྲག་མང་པོ་བཞུགས་ཡོད་རེད་ཟེར་དགོས་རེད། ཨ་ནི་ད་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་བརྩམས་ཀྱི་ནི་ས་སྟེང་འདི་ན་ད་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད། བྱང་ཆུབ་སེམས་དཔའ་སྐོར་ལ་ཞིབ་འཇུག་བྱས་རེད། ཨ་ནི་གསུང་ཆོས་བརྩམས་རེད། ད་ཉམས་ལེན་བྱས་རེད། ཡིན་པ་ཡིན་ན་ང་ཚོ་ད་འགྲོ་བའི་སྡུག་བསྔལ་སེལ་ཐུབ་ཡོད་མ་རེད། ཕྱིའི་འགྲོ་བའི་སྡུག་བསྔལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ད་ང་ཚོ་ངན་སོང་གསུམ་རེད། ངན་སོང་གསུམ་ནི་ད་སྡུག་བསྔལ་མུ་མཐའ་མེད་པ་མྱོང་དང་མྱོང་བཞིན་པ་རེད། དེའི་ནང་ནས་ད་དངོས་གནས་དྲང་གནས་དཀའ་ངལ་སེལ་ཐུབ་ཀྱི་ཡོད་པ་ཡིན་ན་ཉུང་རུ་འགྲོ་གི་རེད་ན་མང་རུ་འགྲོ་བསྡད་དགོས་རེད། ང་ཚོ་འགྲོ་བ་མིའི་ལུས་རྟེན་དེ་ཨ་ནི་ཐོག་སྐམ་པོ་ཞིག་ཡོད་པའི་སྐབས་སུ། རྒན་ད་བཀའ་འདྲི་གནང་མ་ཤེས། དེ་ནི་ངས་ད་རང་ཚང་བཞག་ཡིན། རྒྱུ་དང་དཔེ་གསུམ་གྱི་ཐོག་ནས། དྲི་བ་གཞན་པ། མ་རེད། རྒན་དྲི་བ་དྲི་བ། ལགས་སོ་ལགས་སོ། དྲི་བ་ཡོད་མེད། ལགས་སོ་ལགས་སོ། ཨ་ནི་ད་དེ་སྔ་བྱང་ཆུབ་སེམས་ཟེར་མཁན་དེ་གིས་ང་ཚོ་ཨ་ནི་འགྲོ་བའི་སྡུག་བསྔལ་སེལ་ཐུབ་མི་འདུག་ཟེར། མ་འོངས་པ་ལ་སེལ་ཡག་གི་ཅིག་ཐབས་ལམ་འདྲ་པོ་ཡོད་རེད་པས། དེ་མ་གཏོགས་ང་ཚོ་ཅིག་སྐད་ཆ་རྫིག་པོ་བཤད་ནས་སོང་ན་མ་སོང་ན་ད་ལྐོག་ཤུགས་སྟོང་པ་ཟེར་གི་རྒྱུ་རེད། དེ་ཁུར་ནས་སོང་བསྡད་པའི་རྣམ་པ་འདྲ་འདུག་ཟེར། དེ་དྲི་བ་ཡག་པོ་འདུག་ལྐོག་ཤུགས་དེ་ག་རེ་ཟེར་ན་ང་ཚོ་སྟོང་པ་རེད་དེ་ཤུལ་ལ་ཅིག་སྦོ་སྦོ་འདྲ་བསྡད་བསྡད་གི་རེད་བ། ད་ལྟ་ཁྱེད་རྣམ་པ་རྩ་ཁྲ་ཚོགས་པ་གི་དེ་ཁུག་མ་དེ་ཡང་ཏིག་པ་ཁུག་མ་རེད་ནས་དེ་ཚེ་སྦོ་སྦོ་འདྲ་པོ་འདུག་ཁུར་མཁན་དང་ཁུག་མ་དེ་ནི་ང་དེ་འདྲ་འདྲ་པོ་མཐོང་གི་འདུག་ད་དེ་ད་ས་ཞིང་མང་པོ་བྱེད་ཀྱི་མ་སོང་། དེ་གནང་རོགས། རྡོག་རྡོག་ཅིག་ཧ་གོ་སོང་། བྱང་ཆུབ་སེམས་དེ་ག་ནི་ད་དེ་སྔ་ནུས་པ་ཞེ་དྲག་ཐོན་མི་འདུག་ད་མ་འོངས་པ་ལ་ཡིན་པ་ཡིན་ན་ར། ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ལ་སོགས་པའི་ཨ་ནི་འགྲོ་བའི་སྡུག་བསྔལ་སེལ་ཡ་ལ་དངོས་སུ་ཨ་ནི་ནུས་པ་ཐོན་ཡ་དང་ཕན་ཐོགས་ཆེ་ཡ་དང་ད་ཐབས་ལམ་ག་རེ་ཡོད་རེད་ཟེར་ཚོ། ད་དེ་དངོས་གནས་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་ཐུབ་དགོས་ཟེར་ཡ་དེ་ཐོག་ལ་འབྲེལ་བ་ཆགས་ཡོད་ར། ལན་རྒྱག་དགོས་ར། སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཕན་འགྲོ་བའི་སྡུག་བསྔལ་ལ་སེལ་ལ་ཕན་ཐོགས་ཀྱི་རེད་དེ། ང་ཚོ་སེམས་ཅན་གཅིག་གི་སྡུག་བསྔལ་མཐོང་བ་ཡིན་ན་ར་སྙིང་རྗེ་དྲག་པོ་ཅིག་སྐྱེ་བ་ཡིན་ན། གལ་ཏེ་སྙིང་རྗེ་དྲག་པོ་ཅིག་སྐྱེ་བ་ཡིན་ན་ཁྱེད་རང་གི་ད་ཁོ་ལ་དཔེ་ཆ་མི་གཅིག་ལ་དཔེ་ཆ་མེད་པ་ཡིན་ན་ར། སྒོར་མོ་མེད། ཁོ་ལ་སྒོར་མོ་མེད་པའི་དཀའ་ངལ་འགྲོ་མྱངས་ཡོད། ཁྱེད་ལ་སྙིང་རྗེ་དྲག་པོ་ཅིག་ཡོད་ན་དངོས་གནས་ཅིག་དྲག་པོ་ཡོད་ན་ར། དེ་ཁ་ཐུག་དེ་ཀུན་ནས་ལངས་ནས་དཔེ་ཆ་སྤྲད་ཀྱི་འགྲོ་གི་རེད་ཞེ་ལ། དེ་ང་དངོས་གནས་ཧ་གོ་འདུག་ག་ལ་ན། ང་ཚོ་ཅིག་ད་ལ་ཁ་ཤ་ཤུ་ར། དེ་དེ་ག་རང་རེད། ཕན་ཐོགས་རེད། གཞུང་ལུགས་ནང་ལ་གསུང་གི་འདུག་ཨ་ནི་མཁན་རིན་པོ་ཆེ། ལགས་སོ་ལགས་སོ་ལགས། དེ་གསལ་བཤད་དེ་ཞུ་གིན་འདུག་ལ། སྐར་མ་གཅིག་གལ་ཆེན་པོ་ཆགས་ཀྱི་འདུག་ར་ལ། བཀའ་འདྲི་གནང་ཡ་དེ་ཅིག་བྱང་ཆུབ་སེམས་དང་འབྲེལ་བ་མ་ལྷེ་ལྷེ་ལྷེ་དེ་རང་རེད། དེ་རང་རེད། ལགས་སོ། འདི་གསལ་བཤད་ཅིག་ཞུ་དགོས་འདུག་གང་ཡིན་ཟེར་ན་ད་ལྟ་ཕྱི་ལོགས་ནས་དྲི་བ་དེ་འདྲ་སླེབས་འོང་གི་འདུག་ང་ཚོ་ད་ལྟ་འདི་ནས་བགྲོ་གླེང་ཆེན་པོ་ཅིག་ཚོགས་འདུག་བ་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་བྱང་ཆུབ་སེམས་སྐོར་ལ་ཞེ་པོ་ཅིག་བཤད་ཀྱི་འདུག་ཡིན་ནའི་འགྲོ་བའི་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་འདི་ལ་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ང་ཚོ་འདུ་ཤེས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་ཤེས་དགོས་རེད་བ། དེ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དེ་འདྲའི་ཅིག་གི་ཀུན་སློང་ཅིག་གི་ཐོག་ནས་ངག་ནས་བརྗོད་པ་ཙམ་གྱིས་དཔེ་མི་སྲིད་པའི་འགྲོ་བའི་སྡུག་བསྔལ་ལ་སེལ་བའི་གི་ཐབས་སུ་འགྱུར་དགོས་པ་རེད་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་གང་ཡིན་ཟེར་ན་འདུ་ཤེས་གཙོ་ཆེན་པོ་གཅིག་གི་ཐོག་ནས་འདི་འདྲའི་འགྲོ་འོང་དུས་ཙང་ནས། དེ་འདྲའི་གཅིག་གི་ཐོག་ནས་རང་བཞིན་གྱི་དམིགས་པ་དེ་ག་རེ་ཟེར་ན་སེམས་ཅན་ལ་རང་བཞིན་གྱི་དམིགས་པ་དེའི་ཐོག་ནས་སྡུག་བསྔལ་སེལ་བ་ལ་ཕན་ཐོགས་པ་རེད། དཔེར་ན་དེ་ཡིན་དུས་ཙང་ནས་རེད་བ། དཔེར་ན་བདག་ཅག་གི་སྟོན་པའི་གི་དེ་ད་ངས་དཔེ་ བྱས་ཙང་དེ་ཡིན་དུས་ཙང་ནས་རེད་བ་ལ། བྱས་ཙང་དྲི་བ་དེ་གནང་ཤོག་འོ་ལགས་སོ་ལགས་སོ། དེ་ཡིན་དུས་ཙང་ནས་གང་ཡིན་ཟེར་ན་ཡང་མཚམས་རེ་ང་ཚོ་འདི་ནང་ལ་གསལ་བཤད་དེ་འདྲ་མ་ཞུ་བ་ཡིན་ན་ཡང་ལྟ་སྟངས་དང་མཐོང་སྣང་དང་ག་རེ་ཡིན་ན་ཡག་པོ་མི་འདུག་དྲང་པོ་བཤད་ན་རེད་བ། འདི་ལ་ཚང་མ་འཛོམས་ཁ་རྒྱག་པ་རྐྱང་བཤད་འདུག་ཁོང་ཚོ་དངོས་གནས་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་ལ་འདི་སྐད་ཆ་མ་རེད། དེ་ང་ཚོ་ད་ལྟ་གཙོ་བོ་ཀུན་སློང་དེ་ག་རེ་གི་ཐོག་ལ་འགྲོ་གི་འདུག་མིན་དེ་ལ་ལྟ་འོང་དུས་ཙང་དེ་རང་བཞིན་གྱིས་ཁོ་རང་དེ་བརྒྱུད་ནས་སེལ་ཐུབ་ཀྱི་ཡོད་རེད་བ། འོ་འདུག་སེ་དེ་འདྲ་ཅིག་གསལ་བཤད་ཀྱི་ཚུལ་དུ་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་དེ་ག་རེ་ཞུ་ཡ་ཞུ་བ་ཡིན་ན། ད་གིན་དཔེར་ན་ཆོས་དབྱིངས་ལ་དེ་ནས་སེམས་བསྐྱེད་བྱེད་པའི་གི་བསྐྱེད་པ་དེ་ཆོས་དབྱིངས་ལ་འཇུག་གི་མ་རེད་ཟེར་ཞུ་ བསྐྱེད་བྱེད་པའི་ཐ་སྙད་འཇུག་གི་མ་རེད། འོ་བསྐྱེད་བྱེད་པའི་སྒྲ་དེ་ཆོས་དབྱིངས་ལ་འཇུག་གི་མ་རེད་ཟེར་ཞུ་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་ད་ལྟ་ག་རེ་ཟེར་ན་དམིགས་པ་མེད་པའི་སྙིང་རྗེ་ཅིག་ཡོད་རེད་བ། དམིགས་མེད་ཀྱི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེ་གི་སྐབས་ལ། དེ་ནས་དམིགས་མེད་སྙིང་རྗེ་གི་སེམས་བསྐྱེད་པ་དེ་ཆོས་དབྱིངས་ལ་ག་རེ་བྱས་ནས་འཇུག་གི་མ་རེད། དམིགས་མེད། དམིགས་པ་མེད་པའི་སྙིང་རྗེ་ཡོང་གི་རེད་བ། དམིགས་པ་མེད་པའི་སྙིང་རྗེ་ཡོང་གི་རེད། དམིགས་པ་མེད་པའི་སྙིང་རྗེ་སེམས་བསྐྱེད་མ་ར། གཅིག་ར། དམིགས་པ་མེད་པའི་སྙིང་རྗེ་གི་ངོ་བོ་དེ་ར། ག་འདྲ་གཅིག་ལ་ངོས་འཛིན་གི་ཡོད་རེད། དམིགས་པ་མེད་པའི་སྙིང་རྗེ་ལ་ཟེར་ང་ཚོ་སེམས་ཅན་ཐམས་ཅད་ལ་ར། སྟོང་ཉིད་ད་དེ་སྐབས་སུ་དམིགས་པ་ སྟོང་ཉིད་ཀྱིས་མ་ཁྱབ་པའི་སེམས། སྟོང་ཉིད་ཀྱིས་མ་ཁྱབ་པའི་སེམས་ཅན་མེད་ཀྱང་ར། སེམས་ཅན་ཐམས་ཅད་རང་གི་རྒྱུད་ལ་སྟོང་ཉིད་ཁྱབ་པ་ཡང་ཧ་གོ་ཡོད་མ་ར། སྟོང་ཉིད་ཀྱིས་ཁྱབ་ཡོད་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་ར། དེ་སྡུག་བསྔལ་བྲལ་བར་འདོད་པའི་བློ་ལ་དམིགས་མེད་ཀྱི་སྙིང་རྗེ་བཞག་གི་རེད་ད། དེ་དམིགས་མེད་ཀྱི་སེམས་བསྐྱེད་ལས་ཅིག་གཙང་རེད་མ་རེད། དེ་དོན་དག་མ་ར། མ་རེད་མ་རེད། དེ་བྱས་ཙང་དེའི་སྐབས་ན་ཡོད་པའི་རེད་བ། དེ་སྐྱེས་པ་ཙམ་དེའི་སེམས་བསྐྱེད་དེ་ཆོས་དབྱིངས་ལ་ག་རེ་བྱས་ནས་འཇུག་གི་མ་རེད་ཟེར་བ་རེད། དེ་སྐྱེས་དམིགས་མེད་སྙིང་རྗེ་དེ་ར། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་ཆོས་དབྱིངས་ཀྱི་སྒྲ་ག་རེ་བྱས་ནས་འཇུག་གི་མ་རེད་ལབ་དེ་ར། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཀུན་རྫོབ་རེད། འདུ་ཤེས་རེད། ཆོས་དབྱིངས། དམིགས་མེད་འདི་ཡིན་སོང་ན་རེད་བ། དམིགས་མེད་ཡེ་ཤེས་དེ་ཀུན་རྫོབ་ཡིན་པ་དང་འདུ་ཤེས་ཡིན་པ་བཞག་སོང་ན་ཁྱོན་འགྲིག་མི་འདུག་ག་རེ་བྱས་ལབ་ན་དཔེར་ན་རེད་བ། དམིགས་མེད་ཡེ་ཤེས་ཀྱི་དམིགས་མེད་ཡེ་ཤེས་དེ་དོན་དམ་སེམས་སྐྱེད་བྱེད་ཀྱི་དམིགས་མེད་ཡེ་ཤེས་ཀྱི་དམིགས་མེད་སྙིང་རྗེ་རེད། བྱས་ཙང་དམིགས་མེད་སྙིང་རྗེ་དེ་དོན་དམ་སེམས་བསྐྱེད་ཀྱི་རྒྱུ་དངོས་ཀྱི་རྒྱུ་དེ་ག་རེ་བཞག་དགོས་ལབ་ན་དམིགས་མེད་སྙིང་རྗེ་བཞག་དགོས་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དེ་དེ་རང་བཞག་དགོས། དེ་བཞག་ན་འགྲིག་གི་རེད། དེ་བཞག་ན་འགྲིག་གི་ཡོད་ན་བྱས་ཙང་དེའི་སྐབས་སྙིང་རྗེ་ལས་དེ་ཁྱེད་རྣམ་པ་དེ་སྙིང་རྗེ་གི་ངོ་བོ་དང་པོ་ར། སྙིང་རྗེ་གི་ངོ་བོ། སྙིང་རྗེ་གི་ངོ་བོ་དེ་ང་ཚོ་གང་བཞག་གི་ཡོད་རེད་ལབ་ན་གཞུང་ལུགས་སྐབས་སུ་ར། དམིགས་པ་ག་རེ། སེམས་ཅན་གཅིག་ལ་དམིགས་ནས་ར། དེ་སྡུག་བསྔལ་བྲལ་བར་འདོད་པའི་བློ་ལ་སྙིང་རྗེ་བཞག་གི་ར། སྡུག་བསྔལ་བྲལ་འདོད་ཀྱི་བསམ་པ། དེ་ལ་ད་ང་ཚོ་གཞུང་ལུགས་སྐབས་སུ་སྙིང་རྗེ་ལ་དབྱེ་བ་གསུམ་འདྲ་བ་སྒོ་ནས་ར། དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ལས་དང་། དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་ལས་དང་། དམིགས་མེད་ཀྱི་ད་སྙིང་རྗེ་འདྲ་གོ། དེ་སེམས་ཅན་ལ་དམིགས་པ་ན་སེམས་ཅན་སྤྱིར་བཏང་ནས་སེམས་ཅན་གང་གི་ཁྱད་པར་དུ་མ་ཕྱེ་བ་ལ། དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ། ཆོས་ལ་དམིགས་པའི་སྙིང་རྗེ་ལ་ན་གཞུང་ལུགས་ལ་སོགས་པའི་སྐབས་སུ་མི་རྟག་པ་ལ་ཡོད་དོ། དེ་ད་ལ་སོགས་པ་བསྟན་པའི་མི་རྟག་པའི་ཁྱད་པར་དུ་ཕྱེ་ནས་ར། སེམས་ཅན་ཐམས་ཅད་ལ་མི་རྟག་པ་ཡིན། མི་རྟག་པ། སེམས་ཅན་ཐམས་ཅད་མི་རྟག་པ་ཡིན་ཀྱང་དེ་མི་རྟག་པ་མ་རྟོགས་པའི་དབང་གིས་འཁོར་བར་འཁྱམས་འདུག་ལ་མི་རྟག་པའི་ཁྱད་པར་དུ་ཕྱེ་ནས་དམིགས་ནས་དེ་ལ་དམིགས་ད།